བདག་བྱིན་རླབས་ཀྱི་རིམ་པ་བྱས་པ་རེད་ཡ། བདག་བྱིན་རླབས་ཀྱི་རིམ་པ་དེ་ལ། ས་བོན་དང་བཅས་པའི་བདག་བྱིན་རླབས་ཀྱི་རིམ་པ་ཞུས་ཚར་རེད། ད་ས་བོན་མེད་པའི་བདག་བྱིན་རླབས་ཀྱི་རིམ་པ་རེད། ང་རང་ཚོའི་བག་ཆགས་བཞག་ཡ་ཅིག་ཚོགས་ཐེངས་གཅིག་ལ་ཡ། གང་ག་བང་སྒྲིག་དགོངས་ན། ས་བོན་དང་བཅས་པའི་བདག་བསྐྱེད་སྒོམ་ཚར་དུས་ལམ་སང་ས་བོན་མེད་པ་སྒོམ་དགོས་པ་བཙུགས་འགྲོ་རྒྱུ་རེད། དེ་ནས་མིན་པ་ཨ་ལས་ས་བོན་དང་བཅས་པའི་བདག་རིམ་པ། ཉི་མ་གཅིག་སྒོམ། སང་ཉིན་དེ་ཡང་ས་བོན་མེད་པའི་བདག་རིམ་པ་བྱིན་རླབས་རིམ་པ་སྒོམ་ཡ་ཡིན་ན་ནི། ཡང་བསང་མཆོད་སྔོན་ལ་རླུང་རོ་དགུ་ཕྲུགས་སུ་བསལ་བ། རྩ་གསུམ་གསལ་བཏབ་པ། བླ་མའི་རྣལ་འབྱོར་དུ་སུ་བྱེད་དགོས་རེད། ད་ནང་བཞིན་གྱི་རྩ་རླུང་སྦྱོང་བ་དེ་དགོས་རེད། རྩ་རླུང་སྦྱོང་ང་ཚོ་དེ་ལས་ཅིག་ཡར་འགྲོ་མར་འགྲོ་བྱས་ནས་སྐོར་གཡེང་རྒྱག་མཁན་འདྲ་ཅིག་ཡོད་དེ་དགོས་ཀྱི་རེད། ཆུན་གཅིག་དགོས་ཡིན་དེ་ཚོ་དགོས་མ་རེད། ད་གིན་སྔས་མ་དེ་གིས་འཐུས་སོང་བ་རེད། ད་བདག་བྱིན་རླབས་ཀྱི་རིམ་པ་ས་བོན་བཅས་པ་དེ་སྙིང་གའི་ཐིག་ལེ་དཀར་དམར་གྱི་ནང་ལ་ཧཱུྃ་ཡིག་བསྒོམ་པ་ཡིན་པ་ཁ་སང་། དེ་ས་བོན་ཧཱུྃ་ཡིག་ཡོད་རེད། ད་རེས་ས་བོན་མེད་པ་བྱས་ཏེ་ཧཱུྃ་ཡིག་མ་བསྒོམ་པ་བྱས་ཐིག་ལེ་ནང་ལོགས་ལ་ནཱ་ད་གཅིག་པོ་བསམ་བློ་གཏོང་གི་རེད། ཐིག་ལེ་ནང་ལོགས་ལ་ནཱ་ད་དེ་ཕར་ཕྱོགས་ཚུར་ཕྱོགས་གསུམ་གྱི་རྩ་མར་དཀར་པོ་ཡར་ཡར་ཡར་དམར་རུ་དམར་རུ་རྩེ་དེ་བས་ཧ་ཅང་གི་དམར་པོ་མེ་འབར་ཆོག་ཆོག་ཚ་པོ་རེག་བྱ་ཤིན་ཏུ་ནས་ཚ་བ་ཅིག་སྒོམ་དགོས་ཀྱི་ཡོད་རེད་ད། ནཱ་ད་དེའི་རྩེ་མོ་འདི་ནི་ཕར་རླུང་འོད་ཟེར་ཁ་དོག་ལྔ་འཕྲོ་བསྡད་མཁན། འཇའ་ཚོན་འཕྲོ་བ་ནང་བཞིན་བྱས་ནས་པའི་འོད་ཟེར་དེ་རྣམ་པ་མི་འདྲ་བ་ལྔ། ཁ་དོག་སྣ་ཚོགས་ཕར་བསམ་བློ་གཏོང་བྱ་འགྲིག་རོགས་གཅིག་དང་གཉིས་ཟེར་ཡ་ཡོད་མ་རེད། ཧཱུྃ་ཡིག་མ་བསྒོམ་པ་བྱས་ནཱ་ད་གསུམ་བསྒོམ་པ་ཡིན་ཙང་ད་ས་བོན་ཧཱུྃ་མེད་པ་ཡིན་དུས་ས་བོན་མེད་པའི་བདག་བྱིན་རླབས་ཀྱི་རིམ་པ་ཟེར་མིང་དེ་བཏགས་པ་རེད། ཐིག་ལེ་གང་བསྒོམས་ནས་ཐིག་ལེ་དེ་ལ་བས་ཕར་ནས་ཚུར་བཏགས་འདྲ་པོ་བྱས་སོ་སོ་འདི་ཚོ་དངོས་དེ་ཕ་གི་ཤར་བསྡད་མཁན་འདྲ་པོ་མིན་པ། རང་སེམས་ཁོ་རང་ལ་ཕར་ཞུགས་བསྡད་པ། ཐིག་ལེ་ཁོ་རང་རང་ཡིན་པའི་ཚུལ་གྱིས་སྒོམ་དགོས་ཡ་དེ་ཁ་སང་དེ་དང་གཅིག་པ་རེད། ག་དུས་ཡིན་ནའི་དེ་ག་རེད། ད་དེ་ལ་དམིགས་པ་བརྟན་པོ་བྱུང་སོང་ན། རྡོ་རྗེ་བཟླས་པ་བྱེད་དགོས་རེད་ད། ཁ་སང་དེ་ལུས་དབེན་གྱི་ཚུལ་དེ་བྱས། ད་རིང་ངག་དབེན་གསུང་རྡོ་རྗེ་རྡོ་རྗེ་བཟླས་པ་གི་ཚུལ་དེ་རེད། རྡོ་རྗེ་བཟླས་པ་བྱེད་ཡ་བཟླས་པ་དེ་ནི་ཨོཾ་ཨཱཿཧཱུྃ་གསུམ་རེད་སྔགས། མཆུ་ཏོ་འགུལ་རྒྱུ་ཡོད་མ་རེད། ལྕེ་འགུལ་རྒྱུ་ཡོད་མ་རེད། ཁ་ནས་ལབ་རྒྱུ་ཡོད་མ་རེད། ལྕེ་ཤུགས་སྦྱོར་བ་སྤངས་ནས་རླུང་སྔགས་དབྱེར་མེད་དུ་འདའ་དགོས་ཡིན་ཙང་དབུགས་ཕར་གཏོང་ཚུར་རྔུབ་དམིགས་རྟེན་ལ་གནས། ད་ལྟ་ང་རང་ཚོ་དབུགས་ཕར་གཏོང་ཚུར་རྔུབ་ཚར་ད་ག་གློད་བཞག་པ་རེད། འབྱུང་འབྱུང་འཇུག་གཉིས་མ་གཏོགས་ཡོད་མ་རེད་པ་ཕལ་ཆེར། ད་ཚུར་རྔུབ་ཚར་ཕར་མ་འགྲོ་བ་ཏོག་ཙམ་བཞག་དགོས་རེད། ཁོ་ལ་གནས་ཆ་ཅིག་ཡོད་ཀྱི་ཡོད་རེད། ད་དེ་གནས་ཆ་རིང་རུ་རིང་རུ་འགྲོ་གི་རེད་བསྒོམས་ན། བྱས་ཙང་འཇུག་གནས། འབྱུང་གསུངས་སུ་ད་ཡར་རྔུབ་པ་དང་། ཨ་ནི་གནས་པ་དང་ཕར་ད། འབྱུང་བ་ཟེར་ནས་ཕར། དབུགས་ཕྱིར་ཕར་བུད་པ་ཅེས་གསུངས་ཡོང་གི་རེད། དཔེར་ན་ང་ཚོ་ལྷགས་པ་ཆེན་པོ་རེ་བརྒྱབ་ཡོང་དུས་ལྷགས་པ་ལ་འུར་སྒྲ་ཆེན་པོ་ཡོད་དང་འུར་ཟེར་ཡ་རུ་ཅིག་ཁོ་ལ་སྒྲ་ཅིག་ཡོད་རེད། ཤིང་དང་རྡོ་དང་དེ་བ་ཁང་པ་སོགས་ལ་བརྒྱབ་ན་ཡང་དེ་དང་འཐབ་ནས་སྒྲ་ཆེན་པོ་ཡོད་རེད་དེ། རླུང་ཁོ་རང་རང་ལ་སྒྲ་ཡོད་རེད་བ། དེ་ག་ནང་བཞིན་དབུགས་འབྱུང་རྔུབ་འབྱུང་གསུམ་པོ་དེ་ལ་སྒྲ་ཆུང་ཆུང་ཅིག་ཡོད་རེད། ཁོ་རའི་རང་སྒྲ་ཡོད་རེད། རླུང་དེ་ལ་གདངས་ཅིག་ཡོད་རེད། ཁོ་རང་འགྲོ་ཡག་གི་གདངས་ཡོད་རེད། གདངས་མེད་པ་ཡོད་མ་རེད། གདངས་ཅིག་ཡོད་ཡིན་ཙང་རླུང་གི་གདངས་གསུམ་པོ་དེ་དང་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ངོ་བོ་དབྱེར་མེད་བྱས། ཡི་གེ་ཁ་ཁ་བྱས། རླུང་འབྱུང་གནས་འཇུག་གསུམ་ཁ་ཁ་མ་ཡིན་པ། རླུང་དང་སྔགས་གཉིས་གཅིག་པ་བྱས་ནས་བསྡད་དགོས་རེད། མ་བཅོས་རྡོ་རྗེ་གསུམ་གྱི་གདངས་སུ་བཞག་ཡིག་གསུམ་གྱི་གདངས་སུ་བཞག་པ་ཟེར་བྱས། མ་བཅོས་ཟེར་རླུང་གི་གདངས་དེ་མ་བཅོས་པ་བྱས། ཁོ་རང་རང་རང་ཤར་བའི་རང་བབས་སུ་བཞག་ཁོ་རང་རང་གི་གདངས་དེ་ཨོཾ་ཨཱཿཧཱུྃ་གསུམ་ཡི་གེ་གསུམ་གྱི་གདངས་སུ་ཤར་བསྡད་པ་ཅིག་བསམ་བློ་གཏོང་དགོས་རེད། ང་རང་ཚོའི་དུས་རྒྱུན་ཨོཾ་ཨཱཿཧཱུྃ་ཟེར་དུས། ལྕེ་དང་། ལྕེ་དང་སོ་དང་མཆུ་ཏོ་དང་ཁོག་པའི་ནང་ལ་ཡོང་ཡག་ཅིག་ལས་ཀ་མང་པོ་ཡོད་དང་བཟོ་བཅོས་བརྒྱབ་ནས་ཨོཾ་ཨཱཿཧཱུྃ་ལས་ཀ་མང་པོ་ཁོར་བཟོ་བཅོས་བརྒྱབ་པ་ར་བཅོས་མ་རེད། མ་བཅོས་པ་ཡིན་དུས་རླུང་ཁོ་རང་འགྲོ་ཡག་དེ་རེད། ཁོ་རང་གི་གདངས་དེ་ལ་ཡི་གེ་གསུམ་གྱི་རང་གདངས་ཡོད་བསྡད་པ་རེད། ཡོད་པ་དེ་ངོ་ཤེས་ནས་ངོས་ཟིན་ནས་ཡི་གེ་གསུམ་གྱི་གདངས་དེ། རླུང་གི་གདངས་དང་ངོ་བོ་དབྱེར་མེད་པ་བྱས་བསམ་བློ་གཏོང་ཐུབ་ན། སྔགས་བཟླས་ཀུན་གྱི་ངེས་དོན་མཐར་ཐུག་པ་ཟེར། སྔགས་བཟླས་ཀྱི་ནང་ནས་ཁོ་ལས་ལྷག་པ་ཡོད་མ་རེད། སྔགས་བཟླས་ཀུན་གྱི་ངེས་དོན་མཐར་ཐུག་པ་ཟེར་མི་ལོང་ན་འདུག་བ། སྔགས་བཟླས་པ་བས་ཁ་ང་རང་ཚོ་རྒྱུད་སྡེ་བཞིའི་སྔགས་ག་འདྲ་ཅིག་འདོན་གྱི་ཡོད་ནས་བས་དེ་ཡི་ནང་ནས་ངེས་དོན་ལྟེ་བ་དེ་བས་མཐར་ཐུག་བྱས་ན་ཡི་གེ་གསུམ་གྱི་མ་བཅོས། ཡི་གེ་གསུམ་རླུང་དང་སྦྱར་ནས་རྡོ་རྗེ་བཟླས་པ་དེ་རེད། དེ་ལས་ལྷག་པ་ཡོད་མ་དང་། བྱས་ཙང་སྔགས་བཟླས་ཀུན་གྱི་ངེས་དོན་མཐར་ཐུག་པ། སྲོག་རྩོལ་རྒྱལ་པོ་རྡོར་བཟླས་མཐར་ཕྱིན་ནས། སྲོག་རྩོལ་རྒྱལ་པོ་ཟེར་སྲོག་རྩོལ་གྱི་ནང་ནས་གཙོ་བ་དེ་རེད། སྲོག་རྩོལ་ཟེར་ཡ་དེ་སྲོག་དེ་རླུང་རེད། རྩོལ་བ་ཟེར་ཡ་གསུང་ཡ་རླུང་ཡར་མར་འགྲོ་ཡ་གི་རྩོལ་བ་བྱེད་ཡ་དེ་རེད། སྲོག་རྩོལ་དེ་ག་རེ་བྱེད་དགོས་རེད་ཟེར་ན། སྙིང་གའི་ཁ་སང་བདག་བྱིན་རླབས་ཀྱི་རིམ་པ་བསྒོམས་ནས་རླུང་ཏོག་ཙམ་འགྲོ་ནས་འབྱུང་གནས་འཇུག་གསུམ་རྩ་མདུད་ཅིག་གྲོལ་ཚར་རེད་དང་། རེད་དེ་རྩ་མདུད་དེ་གྲོལ་ནས་ཡུན་རིང་པོ་བས། འགག་བསྡད་ཡོད་ཡིན་ཙང་། རྩ་མདུད་ཡོད་ས་ཁ་ཐུག་ལ་རྩ་དབུ་མ་ཚུར་ཉག་ཙེ་ཉག་ཙེ་བྱས་ནས་བུ་སུ་དོག་པོ་ཡོད་རེད། ཡན་པ་ཚུར་སྦོམ་པོ་ཡོད་རེད། བྱས་ཙང་ཁོ་མར་བཤང་མཁན་དེ་རེད། སོ་བཙུགས་སུ་དཔེར་ན་སྨྱུག་མ་སྨྱུག་ཚིགས་ར་བོ་ཅིག་ཡ་ཚིགས་དེ་མར་བཤང་བཞག་ནས། ཁོ་ཁ་ཐུག་ག་རེ་བྱས་ནས་ཉག་ཙེ་ཅིག་ཡོད་རེད། ལྕགས་ཐུར་རྣོ་པོ་ར་བོ་ཅིག་ཅིག་ཟུག་ཡོད་ངེས་ཅིག་དེ་ལ་བླུགས་ནས་ཡར་དཀྲུག་མར་དཀྲུག་བྱེད་ཀྱི་ཡིན་ན་ཁོས་དཔེ་གད་སྙིགས་གང་ག་བཤང་འགྲོ་ནང་བཞིན་སྲོག་གི་རྩོལ་བ་བྱེད་མཁན་དེ་རྡོ་རྗེ་བཟླས་པ་རེད། རྡོ་རྗེ་བཟླས་པ་ལ་བརྟེན་ནས་རྩ་མདུད་རྫོགས་པར་གྲོལ་ནས་པའི་དབུ་མ་དེ་ལ་རྩ་རྩི་མེད་པ་པའི་ཡང་སྲིད་སྲིད་པའི་སྤྱི་དབང་ར་བོ་ཅིག་བཟོ་ཡག་དེ་བྱེད་ལས་ཁོ་ལ་ཡོད་རེད། དེ་ཡིན་ཙང་འདི་ལ་ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན་ཟེར་དགོས་ཡ་དེ། ངག་དབེན་ཟེར་ཡ་དེ་འོ་རེད། ཨ་ལས་དེ་གསུངས་དེ་ཡ་ད་ལྟ་ངས་དགོངས་ཡ་བཤད་གི་མེད། དོན་དག་བཤད་གི་ཡོད། དགོངས་དགོས་མ་རེད། ད་སྲོག་རྩོལ་བྱས་ཏེ་པའི་དབུ་མ་གི་བཟླས་པ་དེ་བྱས་ན་ནི་ང་རང་ཚོ་སྔགས་བསྙེན་པ་ལས་རུང་བུ་ཏི་གཏོང་བདེ་བ་ལས་ཞེ་དྲག་གི་ཁོ་ཕན་ཆེ་གི་རེད། བསྙེན་པ་ལས་རུང་བུ་ཏི་གཏོང་ནས་བསྐྱེད་རིམ་མོས་པ་ཡིད་བྱེད་བྱས་ནས་འདོན་དེ་རེད། ཁོ་རྫོགས་རིམ་བྱས་ནས་པའི་གསུང་ཀློག་སྲོག་དབུ་མ་རྩོལ་ཡག་གི་པའི་ཐབས་མཆོག་གྱུར་ཅིག་རེད། བྱས་ཙང་རྩ་འདྲ་ས་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་དཔལ་ལྡན་ཟབ་གསང་ནང་ལ་ཡ། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། ཚོགས་གཉིས་སྤྱོད་པ་གཞན་ལྟ་སྨོས་ཅི་འཚལ། མགོན་པོ་རྗེ་རིན་པོ་ཆེ་ཁྱེད་རང་གི་ཞལ་དབུགས་རྒྱུ་བ་ཚུན་ཡང་སེམས་ཅན་ཐམས་ཅད་ལ་སྨན་པའི་རྒྱུ་རེག་གི་ཡོད་རེད། དེ་རེག་པ་ཡིན་ན་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་སྤྱོད་པ་རླབས་པོ་ཆེ་ཡིན་པ་སུ་ལྟ་ཅི་སྨོས་བསྟོད་ར་གཏོང་བ་རེད་བ། དེ་རྣ་བ་མ་འགྲོ་ཅིག་གར་མི་སྲིད། རྗེ་རིན་པོ་ཆེ་དབུགས་གཏོང་ཡ་དེ་བཞིན་འགྲོ་བ་སེམས་ཅན་གྱི་རྒྱུ་དོན་དག་ག་འདྲ་ཡོང་བ་བསམ་གྱི་ཡོད་རེད་དེ། སྲོག་རྩོལ་གྱི་གནད་མ་ཤེས་པས། སྔགས་ཀྱི་རྣམ་གཞག་མ་ཤེས་ཙང་བྱས་པ་རེད་བ། ཨ་ནི་རྗེ་རིན་པོ་ཆེ་སྲོག་རྩོལ་རྡོར་བཟླས་མཐར་ཕྱིན་པའི་ལྷ་རྫས་བཅུད་དུ་ཐུགས་རྡོ་རྗེ་སེམས་དབེན་མཐར་ཐུག་ཙམ་སླེབས་བསྡད་ཡོད་རེད། ཡི་གེ་གསུམ་གྱི་གདངས་དེ་ཨོཾ་ཨཱཿཧཱུྃ་གསུམ་གྱི་གདངས་སུ་བཞག་རླུང་སྔགས་ཐ་མི་དད་པ་ཞིག་བཟླས་སྟངས་དཔེར་ན་ལི་ཏིང་འདྲ་པོ་ཅིག་ལི་ཏིང་སྐད་ཡག་པོ་དེ་འདྲ་ཡོང་བ། དེ་འདྲ་ལ་ལྷགས་པ་བརྒྱབ་ཡོང་དུས། ལྷགས་པ་བརྒྱབ་པ་དུས་ལི་ཏིང་ཁོ་རང་ལ་ཧང་ཧང་ཧང་ཟེར་ཡ་ཅིག་སྒྲ་ཅིག་གྲགས་ཡོང་གི་ཡོད་རེད། དེ་ག་ནང་བཞིན་དབུགས་དེ་ཡར་མར་འགྲོ་དུས་ཨོཾ་ཨཱཿཧཱུྃ་གསུམ་གྱི་གདངས་དེ་དབུགས་ཁོ་རང་གི་རང་སྒྲ་ལ་ལྷང་ལྷང་ཡོང་ཡ་ཅིག་བསམ་བློ་གཏོང་བ་མ་གཏོགས་སོ་སོའི་ཁ་ལ་བའི་འགུལ་སྐྱོད་གཏོང་རྒྱུ་ཡོད་མ་རེད། འོ་དེ་སྐྱེ་འཆི་འགྱུར་བ་སྤངས་པའི་བཟླས་པ་བྱས་ནས་བསམ་བློ་གཏོང་ནས་སྒོམ་ཡ་དེ་དེ་རེད། དེ་ཡིན་ཙང་ད་ལྟ་ང་རང་ཚོ་རྡོ་རྗེ་བཟླས་པ་དངོས་གཞི་དང་གཉིས་ཀྱི་མ་རེད་བ། རྡོ་རྗེ་བཟླས་པ་དངོས་གཞི་ཐོབ་དེ་ཡོད་ན་ཡ་ཟེར་ཡ་སླེབས་ཚར་རེད། བསྐྱེད་རིམ་བརྟན་པ་ཐོབ་ནས་དགའ་རུ་འགྲོ་དགོས་རེད། ང་ཚོ་བསྐྱེད་རིམ་བརྟན་པ་ཐོབ་རྒྱུ་ཕར་ལྟར་བཞག་ད་ལྟ་བསྐྱེད་རིམ་པའི་རུ་གུ་འདོད་ཡོད་མ་རེད་དེ། ཡིན་ནའི་ཁོ་གཅིག་སྒོམ་བཞག་ན་བག་ཆགས་བཞག་ཡ་འདྲ་པོ་རེད། འདི་བག་ཆགས་བཞག་བཞག་ལ་ཤར་སྒོམ་བྱས་ཆོག་བསོད་ནམས་ཆེན་པོ་ཞེ་པོ་ཅིག་གསོག་མ་འོངས་པ་ན་བསམ་པའི་སྐྱེ་བ་ཕྱི་མ་ལ་བག་ཆགས་སད་ནས་སངས་རྒྱས་པའི་ལམ་དེ་མགྱོགས་པོ་ཅིག་ཡོང་གི་ཡོད་ཡིན་ཙང་། ད་ཁེ་བཟང་གང་ཆེ་ཆེ་རེ་བ་བྱས་ནས་ཅིག་ཨ་ཡོང་ལྟ་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་བསམ་བློ་གཏོང་སྟངས་དེ་རེ་ཞིག་གཏོང་དགོས་ཀྱི་ཡོད་རེད། ད་མདོ་འདི་བྱེད་ལུགས་དེ་ཨ་ལི་དོན་དག་དེ་ཞིག་གསུང་རོགས་ཞེས། རླུང་སྔགས་ཐ་མི་དད་ཡ་དེ་ལི་ཏིང་ལ་ཕུ་བརྒྱབ་དུས་སྐད་རང་སྒྲ་འགྲོ་བ་གི་བཟོ་ལྟ་འགྲོ་བྱེད། ད་དམིགས་རྟེན་སྙིང་གའི་ཧཱུྃ་ཡིག་ནཱ་ད་དང་བཅས་པ་དེའི་ནང་ལོགས་ལ་རང་གི་སེམས་ཞུགས་ནས་རང་དེ་ཡིན་པ་བྱས། དབུགས་ཕར་གཏོང་བའི་གོ་དུས། དེ་ནས་འོད་ཟེར་ལྔ། རླུང་འོད་ཟེར་ལྔ་པ་བྱས་ནས་པས། དེ་ལས་འཕྲོས་ནས། དེ་ལས་ཡར་འཕྲོས་ནས་མགྲིན་པའི་བར་དུ་འཕྲོས། དེ་དུས་རླུང་དེ་འགྲོ་ཡ་དབུགས་དེ་གི་མདངས་དེ་ལ་ཧཱུྃ་གི་མདངས་བྱས། ཧཱུྃ་ཟེར་ཟིག་འདུག་བསམ་པ། ཧཱུྃ་གི་སྒྲ་སྒྲོག་གི་འདུག་བསམ། ཧཱུྃ་ཟེར་ནས་ཡར་མགྲིན་པའི་བར་དུ་འགྲོ། ད་མགྲིན་པ་ནས་ཚུར་ལོག་དགོས་རེད་ཡང་། དུས་རྒྱུན་རྡོ་རྗེ་བཟླས་པ་ས། དཔྲལ་བའི་ཕྱི་ལོགས་མཐར་འགྲོ་རྒྱུ་རེད། རྫོགས་རིམ་སྒོམ་དུས་ཕྱི་ལོགས་ཞེ་པོ་གཏོང་བ་མ་རེད། རླུང་གང་ག་ཚུར་ཨ་མདོ་ལྟ་དགོས་པ་ཡིན་ཙང་ཕར་ཞེ་པོ་ཐག་རིང་གཏོང་བ་མ་རེད། བྱས་ཙང་ད་ཚུར་ལོག་ཡོང་གི་རེད། ཚུར་ལོག་ཡོང་དུས་ཨོཾ་ཞེས་ལོག་ཡོང་། ཡི་གེ་ཨོཾ་གི་སྒྲ་སྒྲོག་ནས། རླུང་ཁོ་རང་གི་མདངས་དེ་ཨོཾ་གི་མདངས་ཀྱིས་ཚུར་ཡོང་། དམིགས་རྟེན་མགོ་ལ་མར་ཕོག་ཡོང་། རང་དམིགས་རྟེན་རེད། མགོ་ལ་བབས་པའི་རླུང་དེ་བས་སི་རི་རི་ཅིག་མར་ཞུགས་ཡོང་། ད་ཧཱུྃ་གི་མདངས་བྱས་རླུང་དེ་ཚུར་ལོག་ཡོང་ན་མི་ཤིགས་པའི་ཐིག་ལེ་དེ་སོ་སོ་རང་རེད་བ། ད་རང་གི་རྣམ་ཤེས་དེ་དེ་ལ་ཞུགས་ཏེ་ཡོད་རེད། མི་ཤིགས་པའི་ཐིག་ལེ་ནང་ལོགས་ལ་མ་གཞི་གཉུག་མའི་སེམས་དེ་དེ་ན་བསྡད་ཡོད་དུས་རྒྱུན། ཐོག་མ་མེད་པ་ནས་ཡོང་མེད་དེ། དེ་ཡིན་ཙང་ད་ལྟ་ཡང་དེ་ལ་དམིགས་པ་བྱས་ནས་བསྡད་ཡོད་རེད། བྱས་ཙང་རང་གི་མགོ་ལ་མར་རླུང་ཞུགས་ཡོང་པའི་བཟོ་འདྲ་བྱས་ཧཱུྃ་ཞེས་ཨོཾ་ཞེས་ཚུར་ཞུགས། ད་དབུགས་རྫོགས་ཀྱི་རེད་པ། ཡར་སྔོན་ཡར་རྫོགས་སོང་ན་ལམ་སང་ཕར་མ་གཏོང་བ་བྱས། ཨོ་དེ་རྫོགས་པ་ད་ག་གནས་དགོས་རེད། མི་ཤིགས་པའི་ཐིག་ལེ་ལ་རླུང་དེ་བསྡད་པའི་སྐབས་དུས་བསྡད་པའི་མདངས་དེ་ལ་ཨ་ཟེར་ཁོ་རང་རང་སྒྲ་སྒྲོག་ནས་ཨ་ཟེར་བ་གནས་སོང་བསམ་པ་བྱས། ད་ཡང་ཏོག་སོང་ཕར། ཡང་ཧཱུྃ་ཟེར་ཕར་ཕྱིན་མགྲིན་པ་བར་དུ་ཡང་ཨོཾ་ཟེར་ཚུར་ཡོང་། མི་ཤིགས་པའི་ཐིག་ལེ་ཞུགས། ཨ་ཟེར་གནས། དེ་འདྲའི་ཚར་གསུམ་བྱས། ད་ཚར་གསུམ་ཟེར་སོང་ནས་ཡང་ཧཱུྃ་གི་མདངས་ཀྱིས་ཕར་སྤྲོས་ནས་སྤྱི་བོའི་རྩ་འཁོར་བར་དུ་འགྲོ། ཡར་རིང་རུ་གཏོང་། སྤྱི་བོའི་རྩ་མགོ་བར་དུ་རླུང་དེ་འགྲོ། ཧཱུྃ་གི་གདངས་ཀྱིས་འགྲོ། ཡང་དེ་གི་ནང་བཞིན་རེད། ཨོཾ་གི་གདངས་ཀྱིས་ཚུར་ཡོང་། ཨ་ཡི་གདངས་ཀྱིས་གནས། ཚར་གསུམ་བྱས་ད་དེ། དེ་ཚར་གསུམ་རེད་སོང་ནས་ཡང་ཧཱུྃ་གི་གདངས་ཀྱིས་ཡར་ཧཱུྃ་ཞེས་འགྲོ་ནས་མགྲིན་པ་དང་སྤྱི་བོའི་རྩ་ལམ་བརྒྱུད་ནས་དཔྲལ་བ། དབུ་མའི་སྣེ་མོ་སྨིན་མཚམས་སུ་ཕར་བུག་པ་ཧར་བྱས་དེ་འབའ་ཐོན་པའི་དམིགས་པ་བྱས་ནས་འགྲིག་གི་རེད། འགྲོ་རྒྱུ་ཁོ་སྣ་བུག་གཉིས་ནས་འགྲོ་གི་རེད། སྣ་བུག་གཉིས་ཕྱི་ལོགས་ཐག་རིང་པོ་མེད་པ་ཕྱི་ལོགས། ད་མཐོ་གང་ཙམ་ལྷག་མིན་པ་ཅིག་ལ་ཕར་འགྲོ། ཡང་ཚུར་ལོག་ཡོང་། ཨོཾ་གི་གདངས་ཀྱིས་ཚུར་ལོག་ཡོང་། ཡང་མི་ཤིགས་པའི་ཐིག་ལེ་ཤོར་བ་ཚར་གསུམ་ཙམ་བྱས། ད་ཡུན་རིང་པོ་བྱེད་ཀྱི་ན་གྲངས་ཀ་མང་པོ་བྱས། ད་དོན་དག་ཡང་སྙིང་རླུང་དང་སྔགས་དབྱེར་མེད་དུ་འགྲོ་བ་དེ་ལ་ཐེ་ཚོམ་མ་བྱེད་པ་བྱས། རང་གི་ལུས་ཧེ་རུ་ཀ་སྒོམ་བསྡད་ཡོད་རེད། དེ་དངོས་ཡིན་བསམ་པའི་ང་རྒྱལ་བྱེད་དགོས་རེད་དང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས། སོ་སོའི་ལུས་དེ་ཡང་ནི་ལྷ་ཡི་སྐུ་ལ་འགྲོ་ཚར་ནི་མེད་པ། ངག་གི་ཨ་ནི་ངག་འདི་གསུང་རྡོ་རྗེ་ངོ་བོ་ལ་མི་འགྲོ་ག་རེ་བྱས་འགྲོ་དགོས་ཀྱི་རེད། ལུས་ལྷ་ཡིན་ན་ངག་གསུང་ཡིན་དགོས་རེད། གསུང་ཡིན་ན་ཨོཾ་ཨཱཿཧཱུྃ་གི་གདངས་སུ་ཡོད་དགོས་ཀྱི་རེད། ཡོད་པ་ཐག་ཆོད་བསམ་པ་བློ་ཐག་བཅད་ནས་སྒོམ་དགོས་རེད། ད་མ་འོངས་པ་ན་བྱང་ཡོང་དུས་ཨ་ནི་སྒོམ་ཕར་མོས་པ་བྱས་མི་དགོས། ཁོ་རང་རང་སྒྲ་དེ་བས་ཨོཾ་ཨཱཿཧཱུྃ་གི་སྒྲ་ལ་གསལ་རུ་གསལ་རུ་འགྲོ་གི་རེད། གནས་པ་རིང་རུ་རིང་རུ་འགྲོ་གི་རེད། འབྱུང་འཇུག་གཉིས་ཐུང་རུ་ཐུང་རུ་འགྲོ་གི་རེད། ཕར་གཏོང་ཡ་དེ་ཐུང་ཐུང་བྱས། ཚུར་ཡོང་ཡ་དེ་ཐུང་ཐུང་བྱས། བར་དུ་གནས་པ་དེ་ཐག་རིང་རུ་རིང་རུ་འགྲོ་ནས་དེ་ནས་དབུགས་ཡུན་རིང་པོ་བར་དུ་གནས་བསྡད་ཡ་དེ་ཨ་ནི་བྱང་ཡོང་དུས་དེ་ཡོང་གི་ཡོད་རེད། སོ། ད་ལྟ་ང་ཚོ་རླུང་རྩ་བའི་རླུང་ལ་ཡ་རྡུང་རྡེག་བྱས་ནས། དབུ་མའི་ནང་རྡུང་རྡེག་བྱས་ཡ་དེ་རྩ་མདུད་བཀྲོལ། རྩ་མདུད་རྫོགས་པར་བཀྲོལ་བའི་དོན་དག་ལ་རེད། དེ་ཡག་པོ་ཅིག་བྱུང་ནས་རྡུང་རྡེག་སྔོན་དུ་འགྲོ་སོང་ན། ཨ་ནི་གཞི་ནས་དབང་པོའི་སྒོ་ཚུ་ནང་ལ་ཡན་ལག་གི་རླུང་ལ་རྡུང་རྡེག་བྱས། མིག་གི་སྒོ་ནས་རླུང་ཕར་འགྲོ་ཚུར་འགྲོ་བྱས་ནས་མིག་གི་མངོན་ཤེས་འགྲུབ། རྣ་བའི་སྒོ་ནས་རྣ་བའི་མངོན་ཤེས་འགྲུབ། འོ་དེ་འདྲ་བྱས་ནས་མངོན་ཤེས་ལྔ་འགྲུབ་རྒྱུ་ཡོད་རེད། མངོན་ཤེས་དྲུག་འགྲུབ་ཡ་ཡོད་རེད། གསང་སྔགས་ཀྱི་སྐབས་སུ་མངོན་ཤེས་འགྲུབ་སླ་པོ་ཡོང་ཡ་དེ་རྫོགས་རིམ་རྡུང་རྡེག་གི་སྐབས་སུ་རེད། ད་དེ་ཚོ་སྨོན་ལམ་ནང་ལ་གསལ་པོ་ཡོད་རེད། ཨ་ལི་གནས་སྐབས་སྒོམ་དགོས་མ་རེད། གཡོ་ཞིག་ཞུ་ད། ཁོ་རང་མ་རྩ་དེ་བྱུང་ནས་སླེབས་ཡོང་གི་རེད་དེ། ད་ལྟ་སྒོམ་དུས་འབྱུང་གནས་འཇུག་གསུངས་པ་དེ་ཆ་མཉམ་སྒོམ་གི་རེད། ཡར་རྔུབ་ཕར་གཏོང་དེ་བར་དུ་གནས་པ་དེ་ཏོག་ཙམ་བསམ་བློ་གཏོང་ཆེད་དུ་ཏོག་ཙམ་བཞག་ནས་རེད་དེ། ཡིན་ནའི་སེམས་ག་ཚད་གནས་སོང་ན་རླུང་གནས་འགྲོ་བ་ཡིན་ཙང་། ཨ་ནི་སེམས་ཀྱི་དམིགས་པ་ལ་བརྟན་རུ་བརྟན་རུ་འགྲོ་བའི་གོ་དུས་རླུང་གནས་ཡུན་རིང་རུ་རིང་རུ་འགྲོ། འཇུག་པ་དང་ལྡང་བ་གཉིས་པས་འདི་རེད། ཐུང་རུ་ཐུང་རུ་འགྲོ། ནང་ཤེས་གཅིག་ལ་ཨ་ནི་རླུང་འཇུག་ལྡང་གཉིས་མེད་པ་བྱས་ནས་དཔེ་དེ་གནས་ནས་ཨ་ནི་གཞི་ནས་འདི་ཅི་རེད། རླུང་དབུ་མར་ཞུགས་ཡོང་བའི་རྟགས་དེ་ལ་མཉམ་རྒྱུ་ཤེད་མཚན་བྱུང་བ། གནས་པའི་རྟགས་ལ་སྣ་བུག་གི་རྒྱུ་བ་ཆད་པ། འོ་དེ་ཚོ་ཡོང་གི་རེད་དེ། ད་ལྟ་མ་ཡོང་པའི་སྐོར་ལ་ཡོང་བའི་མོས་པ་བྱས་ཡ་ཡི་སྒོམ་དགོས་རེད་དེ། ཡ་ད་ཚར་གསུམ་ཙམ་སྒོམ་ཚར་དུས་ད་རླུང་དབུ་མར་ཞུགས་པའི་རྟགས་སྣ་བུག་ན་མཉམ་རྒྱུ་ཤེད་མཚན་ངེས་ཅན་བྱུང་སོང་བསམ་པ་འགྲོ། སྣ་བུག་རྒྱུ་གི་འདུག་བསམ་པ་འགྲོ། ད་གནས་པའི་རྟགས་དེ་ལ་རྒྱུ་བ་ཆད་སོང་བསམ་པ་འགྲོ། ཆད་པའི་འོག་ལ་ཐིམ་པའི་རྟགས་ས་ཆུ་ལ་ཐིམ་པའི་སྨིག་རྒྱུ་ལྟ་བུ་ཤར་བྱུང་བསམ་པ། ཆུ་མེ་ལ་ཐིམ་པའི་དུ་བ་ལྟ་བུ་ཤར། ད་དེ་ཚོ་ཤེས་དགོས་པ་རྟགས་བརྒྱད་ཤ་ར་ར་ཡིན་པ་གང་ག་ལོ་ས་ཁ་སེང་ཅེ་རིང་ནི་མང་སྦྱོང་བྱ་ཡོད་རེད། འགྲོ་ཆོག་ཆོག་ཡོད་རེད། བྱས་ཙང་ཆུ་དུ་བ་ལྟ་བུ་ཤར་བྱུང་བསམ་པ་བྱས། ད་རྟགས་བརྒྱད་དེ་འོད་གསལ་གྱི་བར་དུ་བས་རིམ་པ་རིམ་པ་རིམ་པ་ཤར་ཆུ་མེ་རླུང་དེ། དེ་ནས་སྣང་བ་དཀར་ལམ་པའི་དུས་སུ་སྐུ་རྡོ་རྗེ་ཐོབ་བྱུང་བསམ་པ་བྱས། ཁྱད་པར་དམར་ལམ་པའི་དུས་སུ་གསུང་རྡོ་རྗེ་ཐོབ་བྱུང་། ཉེར་ཐོབ་ཀྱི་དུས་སུ་ཐུགས་རྡོ་རྗེ་ཐོབ་བྱུང་བསམ། དེ་ཁ་སེང་ནས་སྦྱང་དུ་ཡོད་རེད། རྟགས་བརྒྱད་པོ་དེ་རིམ་པས་ཤར་བྱུང་བསམ་པའི་མོས་པ་བྱས། འོད་གསལ་གྱི་བར་དུ་བསམ་བློ་གཏོང་། ད་ནང་ངས་མོས་པ་ཡིད་བྱེད་ཀྱི་སྒོམ་ལུགས་བཤད་གི་ཡོད་རེད། ཐུན་གཅིག་ལ་བ་ཚར་འགྲོ་གི་ཡོད། སངས་རྒྱས་པའི་ས་བར་དུ། སྤྱིར་བཏང་དངོས་གནས་དྲང་གནས་ཚད་ལོངས་པའི་རྟོགས་པ་ཡིན་ན་ནི་ཨ་ལས་བསྐྱེད་རིམ་ལ་བརྟན་པ་ཐོབ་དགོས་རེད། དེ་སྒོམ་རྒྱུ་མེད་བཤད་སྐད་ཆ་ཡིན། དེ་བ་ཉན་རོགས་བྱེད་ཟེར་དགོས། ཡང་འགའ་ཤས་ཀྱིས་ཨ་སངས་རྒྱས་ཆོག་ཆོག་ཡིན་པ་བསམ་དྲན་ཡོང་། བསྐྱེད་རིམ་རགས་པ་བསྒོམས་ནས་ལོ་གཅིག་ཙམ་སོང་ནས་ཞི་གནས་འགྲོ་གི་ཡོད་རེད། དེ་ནས་བསྐྱེད་རིམ་ཕྲ་མོ་བསྒོམས་ནས་བརྟན་པ་ཐོབ་སོང་ན། ད་ང་ཚོ་འདྲ་པོ་བསྒོམས་ནས་འདི་ལོ་ཁ་ཤས་འགོར་གི་རེད་པ། དེ་བྱུང་ནས་གཞི་ནས་རྫོགས་རིམ་བདག་བྱིན་རླབས་སྒོམ་དགོས་རེད། བདག་བྱིན་རླབས་བསྒོམས་ནས་ད་ཅིག་སོ་སོ་ཞུ་བདེ་ཅི་ལྷག་དཀའ་ལྷག་གི་ཁྱད་པར་རེད། ལོ་རེ་ཙམ་གཉིས་རེ་ཙམ་འདྲ་པོ། ཐུན་བཞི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 ་བྱས་སྒོམ་ཐུན་མཚམས་ཞེ་པོ་ཡོང་གི་མ་རེད་པ། སྒོམ་རྒྱག་མཁན། དེ་འདྲ་བསྒོམས་ནས་དེ་ནས་བདག་བྱིན་རླབས་ཀྱི་རྐྱེན་གྱིས་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱེད་པའི་རྟགས་དེ་དངོས་གནས་དྲང་གནས་གཅིག་གི་གསལ་ལ་མ་གསལ་རེད་དེ། གསལ་པོ་ཞེ་པོ་མེད་ནས་ཁ་སང་བཤད་ཡག་དེ་ངོ་མ་དེ་གཅིག་པུ་རེད། དེ་གཅིག་སོང་ན་བདག་བྱིན་རླབས་ཀྱི་སྐབས་སུ་བས། དེ་འདྲ་ཅིག་རེད་དེ། ད་བདག་བྱིན་རླབས་ས་བོན་མེད་པ་ད་ནི་འདི་ཡི་སྐབས་སུ་ཨ་ནི་རླུང་ཞུགས་པ་དེ་ཞུགས་ཚབས་ཆེ་རུ་འགྲོ། གནས་པ་དང་དེ་ཉིད་འཇུག་ཉིད་ཐུང་ཐུང་རུ་ཐུང་རུ་ཐུང་རུ་ཕྱིན་ནས་ཨ་ནི་འདི་རེད། ཡུན་བསྲིངས་ནས་སྦས་འདི་ཡོང་དགོས་པ་རེད། རླུང་གི་རྒྱུ་བ་འགག་པ་བྱེད་དུས་ན་ས་ཆུ་སོགས་ཐིམ་པའི་རྟགས་དེ་གསལ་རུ་འགྲོ་གི་ཡོད། ཞེ་དྲག་གསལ་རུ་འགྲོ་གི་རེད། བས་ཤི་དུས་ནང་བཞིན་ཡོང་གི་མ་རེད། དེ་ནས་སྔན་མ་ལས་ཞེ་དྲག་གསལ་རུ་འགྲོ་གི་རེད། དེ་གས་འགྲིག་གི་ཡོད་མ་རེད། ད་དུང་འདི་ཡིས་མི་ཚད་པའི་སྲོག་རྩོལ་རྡོ་རྗེ་བཟླས་པ་ལ་བརྟེན་ནས་བསྒོམས་པའི་སྐོར་དུས་རྩ་འདབ་དེ་ཞེ་དྲག་བཤངས་པའི་སྐོར་དུས་རླུང་ཞུ་ཚད་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། རླུང་ག་ཚད་ཞུ་ཚད་ཆེ་རུ་འགྲོ་བའི་བར་སོགས་ཀྱི་ཞུགས་གནས་ཐིམ་གསུམ་གསལ་རུ་འགྲོ་གི་ཡོད་རེད། འགྲོ་ཡོད་ཡིན་ཙང་ཨ་ནི་ཡར་ཡར་ཡར་བྱས་ནས་བར་དུ་གཅིག་ལ་སེམས་དབེན་གྱི་རྟོགས་པ་སྐྱེ་འོང་དུས་སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པའི་རྟོགས་པ་དེ་གསལ་རུ་འགྲོ། དེ་འདྲའི་ལོ་ཁ་ཤས་ཁ་ཤས་འགོར་གི་ཡོད། ད་ཚོ་རེ་རེ་བཞིན་དུ་གསུང་དགོས་མི་འདུག་ག་ཚད་མགྱོགས་ན་ལོ་12་ཙམ་སོང་ནས་ཨ་ནི་སེམས་དབེན་གྱི་རྟོགས་པ་སྐྱེ་ཚོད་ཟེར་འདྲ་པོ་ཅིག་སྔར་གྱི་གྲོགས་གཞན་ཚོ་དེ་འདྲ་ཡིན་པ་འདྲ། རེད་དེ། ང་རང་ཚོ་ནི་ཨ་ལི་རྩ་བ་དམ་ཚིག་དེ་ཡག་པོ་ཅིག་སྲུང་མ་ཐུབ་པ། སྒོམ་གྱི་རྟོགས་པ་རྒྱུད་ལ་སྐྱེ་རྒྱུ་ཁག་པོ་རེད། ཨ་ནི་ལྷག་པར་དུ་བསྐྱེད་རིམ་དེ་ཡག་པོ་ཅིག་མ་བྱུང་བ་ལ་རྫོགས་རིམ་གྱི་རྟོགས་པ་དངོས་སྐྱེ་རྒྱུ་དེ་ཁག་པོ་རེད། རེད་དེ་སྒོམ་དགོས་རེད། ང་ཚོ་སྒོམ་ལས་སླ་རེད། ཐུན་གཅིག་ལ་གང་བ་སྒོམ་བཞག་ཆོག་རེད། དེ་བག་ཆགས་ཆེན་པོ་བཞག་གི་རེད། ཐུན་ཡར་བསྡད་དུས་མགོ་སོབ་སོབ་བྱས་བསྡད། ད་ནི་མ་གྲོལ་དུས་སངས་རྒྱས་སོང་བསམ་པ་ཅིག་གྲོལ་འོང་ཆོག་རེད། འོ་དེ་གསུང་རོགས་བྱེད། གཞན་པ་ཚོ་བང་སྒྲིག་གསུང་མོ། ག་ནས་མ་ལབ་རེད། རིམ་པ་བང་དེ་བང་དེ་གཤམ་ལ་སླེབས་འོང་རེད། ད་ལྟ་ང་ཚོ་འདི་བག་ཆགས་ཞོག་ཡ་ལ་དེ་རེད་མ་གཏོགས་དངོས་དེ་སྐྱེ་གི་ཡོད་མ་རེད། དངོས་སྐྱེ་ཡ་ཡིན་ན་ཨ་ལི་ཐོག་མར་དམ་ཚིག་རྣམ་པར་དག་པ་བྱས། བསྐྱེད་རིམ་ལ་བརྟན་པ་ཐོབ་པ་བཅུག་དགོས་རེད། ལོ་ཁ་ཤས་ལོ་མང་པོ་འགོར་གི་ཡོད་རེད། ད་གྲོགས་གཞན་ཚོ་གིས་བས། སྔོན་སྦྱོང་ཡོད་མཁན་ཚོ་གིས་བས། ད་ལོ་12་ཙམ་སྒོམ་ཡ་དེ་ང་ཚོ་ཐུན་གཅིག་ལ་ཕར་སྒོམ་ཚར་འགྲོ་གི་ཡོད་རེད་གསུངས་རོགས། གྲོགས་གཞན་ཚོ་རྟོགས་པ་དངོས་སྐྱེས་ནས་བས་དངོས་གནས་དྲང་གནས་ཀྱི་གྲུབ་པ་ཐོབ་ཡོང་བ་རེད། ང་ཚོ་རྟོགས་པ་དངོས་མ་སྐྱེས་ནས། ཨ་ནི་མཇུག་མ་བས་བག་ཆགས་སད་ཡོང་དུས་གྲོགས་གཞན་ཚོ་དང་ཨ་མཉམ་ད་མཉམ་ཅིག་མགྱོགས་པོ་ཡོང་ཡ་ཡོད་རེད། ད་ལྟ་བག་ཆགས་ཡག་པོ་བཞག་དགོས་རེད། བག་ཆགས་དེ་དཔེ་རྩ་ཆེན་པོ་ཤུགས་ཆེན་པོ་ཡོད་ལུགས་ཁ་སང་ངས་ཞུ་བ་ཡིན་པ། ཁྱིམ་བདག་དཔལ་སྐྱིད་དང་། ཨང་གུ་བློ་གྲོས་བརྟན་པ་ཨང་གུ་ཡིན་ལུགས་དེ་ཚོ་བཤད་ཡིན་པ། རྒྱལ་པོ་མ་སྐྱེས་དགྲ་གིས་ཕ་བཀྲོངས་པ་རེད། ཕ་རྒྱལ་པོ་གཟུགས་ཅན་སྙིང་པོ་བཙོན་ལ་བཅུག་ཡོད། ཡིན་ནའི་ཁོ་ར་དང་པོ་བསད་དགོས་བསམ་པ་རེད་དེ། མཇུག་མ་གསོད་སེམས་ལོག་ཚར་ཙང་ཕ་བསད་པའི་མཚམས་མེད་རང་འབྱུང་གི་ཡོད་ཀྱི་མ་རེད། ཕ་བསད་མ་བསད་མཚམས་མེད་འབྱུང་གི་གང་ཟག་དེ་ལ་གསང་སྔགས་ཀྱི་ཆོས་ཅིག་མ་བྱས་ན། ཉན་རང་ཐེག་པའི་ཐུན་མོང་གི་སྡིག་པ་དེ་དག་ཐབས་ཡོད་མ་རེད། མཚམས་མེད་ཡིན་ཙང་དམྱལ་བ་དེ་ངེས་པར་དུ་འགྲོ་དགོས་ཡ་ཅིག་ཡིན་པ་རེད། རྒྱལ་པོ་མ་སྐྱེས་དགྲ་དགྲ་བཅོམ་པ་ཐོབ་སོང་བ་རེད། བྱས་ཙང་དགྲ་མཚམས་མེད་བྱས་ཚེ་འདི་ལ་དགྲ་བཅོམ་ཐོབ་མཁན་ཡོད་ཡོད་མེད་ཀྱི་དགེ་བཤེས་ཚོ་གིས་ཆོས་ར་ནས་རྩོད་པ་ཞེ་པོ་བྱེད་ཀྱི་ཡོད་རེད། སྐད་ཆ་བརྒྱབ་ནས་ཕར་ངར་ངར་བྱས་ནས་རྩོད་ཀྱི་ཡོད་རེད། དེ་བླ་མ་རྣམ་པ་ཁ་ཤས་ཀྱིས་མ་མཁྱེན་པ་དེ་ཡིན་གྱི་མ་རེད་དེ། སྡིག་པ་ཆེན་པོ་ཆོས་བྱས་ནས་དག་འགྲོ་ཡག་གི་ཡོན་ཏན་འདྲ་ཅིག་གསུང་དགོས་ཡག་ཡིན་པ་འདྲ། མ་སྐྱེས་དགྲ་གིས་ཕ་བསད་པ་དེ་ལ་བས་ཡིན་དངོས་གནས་ཡིན་པ་འདྲ་པོ། ཕ་བསད་དུས་གྲི་གིས་བསད་ཡག་མ་སྐྱེས་དགྲ་གིས་ཕ་བསད་ཡག་རལ་གྲི་ཕྱི་དག་ཕ་བཤིག་ནས། བཀའ་གདམས་མཆོད་རྟེན་དེང་སང་ཅིག་ཡོང་གི་འདུག་མཆོད་རྟེན་དེ་ག་ཅིག་ཡོང་ཨ། ད་རྒྱ་གར་ལ་ཡོད་རེད། བོད་པ་ཚོས་འཁྱེར་ཡོད་རེད། དེ་སྲོག་ཤིང་དེ་ལྕགས་གྲུ་བཞི་ཅིག་མགོ་ལ་བཏོན་དུ་ཡོད་རེད། འོ་དེ་མ་སྐྱེས་དགྲ་གིས་ཕ་བསད་ཡག་གི་རལ་གྲི་བཤིག་པའི་སྲོག་ཤིང་གི་ལྕགས་དེ་རེད། འོ་དེ་འདྲའི་གསུང་མཁན་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་རལ་གྲི་གིས་ཕ་བསད། ཨ་ནི་སྟོང་ཉིད་བསྒོམས་ནས་བས་སྡིག་པ་དག་འགྲོ་རེད་ཟེར་ཡག་ཆོས་ཀྱི་ཕན་ཡོན་གསུང་ཡག་གི་དགོངས་པ་ཡིན་གྱི་རེད་མ་གཏོགས། ཕ་རལ་གྲི་གིས་བསད་ཡོད་མ་རེད། ཡོད་མ་རེད་དེ། བཀའ་གདམས་མཆོད་རྟེན་བོད་ལ་བཟོ་བ་རེད། མཆོད་རྟེན་སྲོག་ཤིང་ལྕགས་ཡོད་ཡག་དེ་མཆོད་རྟེན་ཆུང་ཆུང་སོང་ཙང་སྐེ་ཕར་པོ་བྱས། ཆོས་འཁོར་13་སྐེ་རི་ལོག་ཡོང་ས་ནས་ལོག་རྒྱག་དུས་ལོག་ཁུང་ནང་ལ་ལྕགས་མདའ་བཙུགས་ནས་ལོག་ནས། མཆོད་རྟེན་ནང་ལོགས་ལ་སྲོག་ཤིང་དེ། མཆོད་རྟེན་བུམ་པའི་སྒོ་བྲེ་ཚང་མ་གཏོགས་ཡོད་མ་རེད། གཟུངས་གཞུག་སྟོན་མཁན་རྫ་ཏོ་ཡོད་རེད། སྟོན་བཞག་པ་རྫ་ཏོ་ང་ཡིས་མཐོང་བྱུང་། དེ་འདྲས་རེད་མ་གཏོགས་དེ་དགོས་པ་བྱས་བྱས་གསུང་བ་ཡིན་གྱི་རེད། བླ་མ་ཚོས་མ་མཁྱེན་པ་ཡིན་གྱི་མ་རེད། ཡིན་ནའི་དེ་འདྲས་གསུང་བ་ཡིན་ཙང་ད་ཡིན་ཤག་ཅེས་མ་སྐྱེས་དགྲ་གིས་རལ་གྲི་འཁྱེར་ནས་ཕ་བསད་པའི་རྒྱུ་མཚན་རེད། དཔེ་ཆ་ལ་མ་ལྟ་བ་བྱས། རྩོད་ནས་ཕ་བསད་ནས་མཚམས་མེད་བྱས་ཚར་དུས་དགྲ་བཅོམ་ཐོབ་པ་ཡིན་པ་ད་ཟེར་བྱས་ནས་ད་ཟེར་གཏོང་ནས་འདྲ་དགེ་བཤེས་རྣམ་པ་ཚོ་གིས་ཆོས་རའི་ནང་ལ་ལག་པ་དམར་པོ་མ་རེད་བར་དུ་རྩོད་ནས་རྩོད་རྒྱག་གི་ཡོད་རེད་དེ། དོན་དག་ཡང་སྙིང་འདི་ལོ་རྒྱུས་ཅིག་མཁྱེན་ན་ཡག་པོ་ཡོད་རེད། མ་སྐྱེས་དགྲ་གིས་སངས་རྒྱས་བསད་དགོས་བསམ་པ་རེད། བསད་དགོས་ཡ་དེ་ལྷས་སྦྱིན་གྱིས་བསླུས་པ་རེད་ཁོ། ལྷས་སྦྱིན་སངས་རྒྱས་ཁོ་རང་ཚོ་སྤུན་ཀྱག་རེད། ལྷས་སྦྱིན་གྱིས་སངས་རྒྱས་པ་བསད་ཁོ་རང་སངས་རྒྱས་བྱེད་དགོས་བསམ་དེ་ཡོད་རེད། མ་སྐྱེས་དགྲ་ལ་ཁྱོད་རང་ཕ་བསད་རྒྱལ་པོ་གསར་པ་ཁྱོད་རང་བྱེད་ཤོག་ངས་གཽ་ཏ་མ་བསད་ནས་སངས་རྒྱས་གསར་པ་ང་རས་བྱས་ཡོང་ཟེར། ཡིན་པ་རེད་བསམ། ཁོ་གཉིས་སངས་རྒྱས་གསོད་ཡ་གྲངས་མང་པོ་བསྒྲིགས་ཚར་རེད། གླང་ཆེན་སྨྱོན་པ་གློད་པ་འདྲ་པོ། དུག་བཏང་བ་འདྲ་པོ། རྡོ་རྒྱུག་བརྒྱབ་པ་འདྲ་པོ་མང་པོ་བྱས་རྩ་ནས་མ་ཐུབ། ནི་འབྱུང་བ་མ་སྐྱེས་དགྲ་གིས་ཕ་བསད་གྲབས་བྱས། ཕ་ཚུན་ཆོད་དེ་བཙོན་ལ་བཅུག་བཞག་པ་རེད། ཕ་གཟུགས་ཅན་སྙིང་པོ་བཙོན་ལ་བཅུག་ཡ་གསུངས་ནས་མ་གཏོགས་ཕ་རུ་དེ་གསུང་གི་མ་རེད། བཙོན་ལ་བཅུག་ནས་ཁ་ལག་མ་སྤྲད་ལྟོ་བཀག་བཏང་བཞག་པ་རེད། ཁོ་རའི་ཨ་མ་ཕྲེང་ལྡན་མ་ཟེར་མཁན་བཙུན་མོ་ཕྲེང་ལྡན་མ་རེད། བཙུན་མོ་ཕྲེང་ལྡན་མ་གིས་ཁ་ལག་འདྲ་ཏོག་ཏོག་ཁྱེར་ནས་ཟ་རྒྱུ་ཏོག་ཙེ་ཁོ་རའི་བུ་གིས་མ་མཐོང་། བུ་དབང་ཆེན་པོ་རེད། མ་མཐོང་བ་བྱས་བཙོན་ཁང་ནང་ཡབ་ལ་སྤྲད་འགྲོ་གི་ཡོད་རེད། ཨ་ནི་རྩ་ནས་ཤི་རོགས་མ་བྱས། ཨ་ནི། ག་རེ་བྱེད་ཀྱི་འདུག་ཟེར། ཨ་མ་ལ་ཁ་ལག་འཁྱེར་ཆོག་གི་མ་རེད། བཙོན་སྲུང་བ་ཚོ་ལ་ལོ་ཤས་རྒྱག་རྒྱུ་འཁྱེར་དེ་ཨ་འདུག་མི་འདུག་ལྟ་རྒྱུ། མིན་ན་ཨ་མའི་ལག་པ་ལ་གོན་ཡ་སྒྲོ་མདུང་གི་ཡོང་བ་དངུལ་གྱི་སྒྲོ་མདུང་སྒོར་སྒོར་ཁོག་དུང་གཅིག་ནང་ལ་རྩམ་པ་བླུགས་ནས་ཕྱེ་བླུགས། རྩམ་པ་སྒྲོ་མདུང་གང་བླུགས། ཕྱི་དར་གཏོང་ག་ཡེ་མེད་པ་བྱས་བཙོན་ཁང་ནང་འགྲོ། ཨ་ནི་ཡབ་རྩར་སླེབས་དུས་དེ་མ་རྡབ་རྡབ་གཏོང་ནས་རྩམ་པ་སུ་ཙི་ཏིག་སྒམ་བྱས། དེ་འདྲའི་བྱས་ནས་མ་ཤི་བསྡད་པ་རེད། ཞོགས་ཀས་གདང་ལངས་ཡོང་དུས་བཙོན་སྲུང་ཚོ་ལ་ཨ་ནི་ཡབ་གཤེགས་འདུག་བས་འདུག་བས་ཟེར། ཕ་ཤི་གི་ཨ་འདུག་ད་པ་རིག་སྐད་སྒྲ་ཤེས་རོགས་མ་བྱས། ད་ཨ་མ་བརྒྱུད་ནས་བཙོན་ཁང་ནང་འགྲོ་མི་ཆོག་ཟེར། འགྲོ་མ་བཅུག་པ་རེད། བཙོན་ཁང་སུ་གཅིག་གཏུག་མི་ཆོག་ཟེར་བས་ཐོག་ཁ་བཏང་བཞག་པ་རེད། དེ་བཙོན་ཁང་སྒེའུ་ཁུང་གཅིག་ནས་ཕར་ལྟ་དུས། གཟུགས་ཅན་སྙིང་པོ་རྒྱལ་པོ་ཁབ་ལ་རེད། རྒྱལ་པོ་ཁབ་ཕར་ལྟ་དུས་བྱ་རྒོད་ཕུང་པོ་རི་མཐོང་གི་ཡོད་ཕུལ། བྱ་རྒོད་ཕུང་པོ་རི་ལ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་བཞུགས་དུས་ཤཱཀྱ་ཐུབ་པ་རྐྱང་རྐྱང་གནང་བའི་སྐོར་དུས་གཟིམ་ཆུང་ཕྱི་ལོགས་དེ་ཕར་བྱས་ནས་རྐྱང་རྐྱང་གནང་བསྡད་ས་ཁོས་མཐོང་གི་ཡོད་རེད། ད་སངས་རྒྱས་ཕེབས་བཞུགས་ཡོད་ཙང་ཁོ་དད་པ་རང་བྱས་སངས་རྒྱས་ལ་དགའ་བ་བྱས་ནས་བྱས་བསྡད་པ་ཡིན་ཙང་ཟས་མེད་ནས། ད་འདི་དོན་དག་དེ་ཤེས་ཀྱི་མ་རེད། སྤྱིར་བཏང་འདི་ཡོད་རེད། རིག་པའི་ཟས་སེམས་པའི་ཟས། ཁམས་ཀྱི་ཟས་ཟེར་ཡ་དེ་འདྲ་ཡོད་རེད། ཁ་ལ་ཟ་ཡ་མེད་ན་རིག་པ་ཟས་སུ་གྱུར་པ་ཅིག་ལུགས་སྲོལ་ཅིག་ཡང་དཔེ་ཆ་ནང་བཤད་ཀྱི་ཡོད་རེད། དེ་འདྲ་བྱས་ནས་རྩ་ནས་མ་བཤད་རེད། ཨ་ནི་ག་རེ་བྱེད་ཀྱི་འདུག་ཕ་ཤི་གི་མི་འདུག་བས་ཟེར་དུས་ཕ་སྒེའུ་ཁུང་ནས་བལྟས་སྡོད་ཀྱི་འདུག་ཅེས་པ་རེད། ཕ་གི་སངས་རྒྱས་དེ་མཇལ་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱིས་པའི་མཁྱེན་བརྩེ་ནུས་གསུམ་གྱི་སྒོ་ནས་ཕ་མ་གསོད་ཡག་གི་ཐབས་འདྲ་པོ་ཅིག་རྩ་ནས་མ་གནང་ཡག་དེ་ལས་རེད། རྒྱལ་པོ་གཟུགས་ཅན་སྙིང་པོ་ལས་སྨིན་ཚར་རེད། བཙུན་མོ་ཕྲེང་ལྡན་མ་ཐོག་མར་མནའ་མ་ལེན་དུས་ནས་རེད་པས། མཚན་ལྟས་མཁན་གྱིས་ཕ་འགུགས་པའི་བུ་གཅིག་སྐྱེ་བ་འདུག་ཟེར་ལུང་བསྟན་ཚར་རེད། ཕ་གསོད་མཁན་བུ་གཅིག་སྐྱེ་གི་རེད་ཟེར། དེ་ཁོ་རང་གི་བུ་དེ་རེད། རྒྱལ་པོ་མ་སྐྱེས་དགྲ་རེད། མ་སྐྱེས་གོང་ནས་ཕ་གསོད་མཁན་རེད་ཟེར་ལབ་པ་ཡིན་ཙང་མ་སྐྱེས་གོང་ནས་དགྲ་གི་མིང་ཐོག་ཏུ་ཕ་མ་སྐྱེས་དགྲ་ཟེར་མིང་བཏགས་པ་རེད། ང་ལས་ལ་ཐུག་ཙང་སངས་རྒྱས་ཀྱིས་བྱེད་ཡ་ཡོད་མ་རེད། དེ་ནས་ཕ་གི་སྒེའུ་ཁུང་ནས་ལྟ་བསྡད་ཀྱི་འདུག་ཟེར་ཙང་སྒེའུ་ཁུང་དེ་ཡང་བཀག་བཅུག་པ་རེད། རྩིག་པ་རྒྱག་བདག་པ་བཅུག་སངས་རྒྱས་མཇལ་ས་མེད་ལེ་བཟོ་བ་རེད། སངས་རྒྱས་མཇལ་བ་ཧ་གོ་མ་རེད། དེ་ནས་བལྟས་ཏེ་མ་ཤེས་ཙང་སྒེའུ་ཁུང་ཡང་བཀག་བཞག་པ་རེད། བཀག་བཞག་ནས་སངས་རྒྱས་བསམ་བློ་གཏོང་བྱས་བསྡད་ནས་དད་པ་བྱས་ནས་མ་ཤི་བསྡད་ཡོད་རེད། མ་སྐྱེས་དགྲ་ལ་བུ་ཆུང་ཆུང་ཞིག་ཡོད་རེད། བུ། And the son had also another little son. བུ་དེ་གི་མཛུ་གུ་ལ་ཕོལ་མིག་བྱུང་བ་རེད། ཕོལ་མིག་ཟེར་ན་ཚ་དེ། ཐོད་པ་རེད་པས། ཐོད་པ། མ་སྐྱེས་དགྲ་གི་བུ། བླ་མའི་ཐོད་པ་རེད་པས། ཐོད་པ་ཟེར། ཐོད་པ་མ་རེད། ཕོལ་མིག་ཕོལ་མིག་ན་ཚ་དེ་ལ་འཇམ་པོ་བྱས་ན་སྡུག་རུ་འགྲོ་གི་རེད། ཁོ་ཤ་ཁྲག་བཏོན་བྱེད་དབང་ཞིག་རེད། ཨ་ནི་ཕོལ་མིག་དེ་ཞེ་དྲག་ན་ནི་ཙང་ཨ་ནི་ཕོལ་མིག་ལ་འཇམ་བཅོས་མི་རུང་བ་རེད། བཙགས་ནས་ཁྲག་དེ་བཏོན་དགོས་རེད་ཟེར་དུས་བཏོན་པ་རེད། ཁྲག་མང་པོ་འཛག་ཙང་སྤུ་གུ་ངུས་པ་རེད། དེ་ནས་ཨ་མ་ཕྲེང་གིས་དེ་ཁྲག་བཏོན་མ་བྱས། སྤུ་གུ་ན་ཚ་གིས་ངུ་བ་མ་རེད། ཁྲག་མིག་གིས་རིག་ཙང་ངུ་བ་རེད། ཁྲག་ཨ་ནི་ཁྲག་ག་རེ་བྱེད་དགོས་རེད། ཁྱོད་རས་ཁ་ལ་བཅུག་ནས་འཇིབ་དགོས་རེད་ཅེས་པ་རེད། ང་མི་ཁྲག་ཁ་ལ་འཇིབ་སྙིང་འདོད་ཀྱི་མི་འདུག་ཁྱོད་རས་སྤུ་གུ་མ་རེད་པས། ཁྲག་མ་འཇིབ་ན་ཁྱོད་རང་ཆུང་ཆུང་གོ་ཕོལ་མིག་བྱུང་དུས་ཁྱོད་རང་ཕ་དེ་གིས་འདུག་སེ་འཇིབ་སོང་བ་ཟེར། དེ་ལབ་པ་རེད། ངའི་ཕ་གིས་ང་ད་བྱམས་པོ་འདི་འདྲ་རང་བྱས་ཨ་ཡོད་ནི་བྱས་པ་རེད་ནི་རེ་རེ་བློན་པོ་ཚོ་ལ་དྲིས་ད། ཨ་ནི་ཡ་ངའི་ཕ་གིས་ང་ལ་བྱམས་པོ་དེ་འདྲ་རང་བྱས་ཨ་ཡོད་ནི་བྱས་སོང་ཟེར་དུས་དེ་འདྲ་ཡིན་ཤེས་ད་ཆག་གོ་ངའི་ཕ་བཙོན་ནང་བཅུག་ནས་འགྲིག་གི་མ་རེད། ངའི་ཕ་ཡར་ཁྲིད་ཡོང་རོགས་གྱིས་ཟེར་ནས་བཙོན་བཏོན་པ་རེད། དེ་དུས་གསོད་ཟིན་ལོག་ཚར་རེད། ཕ་མ་ཤི་གོང་ལ་གསོད་ཟིན་ལོག་པ་ཡིན་ཙང་ཁོ་ལ་ཕ་བསད་པའི་སྲོག་གཅོད་དང་མཚམས་མེད་ཡོད་མ་རེད། གསོད་ཟིན་ལོག་ད་འོ་ན་ཕ་ཡར་གདན་འདྲེན་ཞུ་ཤོག་ཟེར། ཡབ་ཡར་གདན་འདྲེན་ཞུ་ཤོག་ཅེས་པ་རེད། དེ་གསོད་དུས་ཤི་རན་པ་རེད། ད་ལས་རེད་པ། ཁོ་རང་ཡར་ཡོང་ཡག་གི་ལས་ཡོད་མ་རེད། ལས་མེད་ཙང་སངས་རྒྱས་ཀྱིས་དུས་མཁྱེན་པ་རེད། དུས་ལ་ཅུང་ཟད་ཀྱང་མི་ཡོང་ངེས་སངས་རྒྱས་ཀྱི་མཛད་པ་དེ་འདྲ་ཅིག་རེད། སངས་རྒྱས་ཀྱིས་ལམ་སང་ཉན་ཐོས་འོད་སྲུང་ཆེན་པོ་ལ་ཡ་མ་སྐྱེས་དགྲ་ལ་སོམས་ཤིག་གསུངས་པ་རེད། བསམ་བློ་གཏོང་བྱས་པ་རེད། མ་སྐྱེས་དགྲ་ལ་བསམ་བློ་གཏོང་བྱས་པ་རེད། འོད་སྲུང་གིས་བསམ་བློ་གཏོང་ཚུལ་ད་ཤི་རན་པ་ཧ་གོ་ལམ་སང་འགྲོ་ནས། འོ་རེད། ལན་བསྐུར་རེད། ལན། རང་གི་ལས་རང་གིས་བདག་གིར་གྱིས་ཤིག་ཟེར་ལབ་ཤོག་གསུངས་པ་རེད། ཨ་ནི་འོད་སྲུང་དེ་ག་རང་ལ་མལ་ལི་རེད་ནས་བཙོན་ཁང་ནང་ཞྭ་ལ་སྒང་ལ་ཡར་ཐོན་ཡོང་། མ་སྐྱེས་དགྲ་ལ་སངས་རྒྱས་ཀྱིས་ཁྱེད་རང་ལ་གསུང་གི་འདུག་རང་གི་ལས་བདག་གིར་བྱེད་པའི་དུས་ལ་བབ་པ་རེད་གསུང་གི་འདུག་ཟེར་བ་རེད། ཡ་ད་ང་རའི་ལས་ཡིན་པ་རེད། སངས་རྒྱས་ཀྱིས་ད་ག་འདྲ་ཅིག་གསུང་རོགས་བྱས་པ་རེད་ཟེར་དད་པ་བྱེད་ཀྱི་བྱེད་ཀྱི་ལ་བསྡད་པའི་སྒང་ལ། ཡིན་ནའི་མ་ཕ་གི་བཙོན་བཏོན་ཤོག་ཟེར་ཙང་བློན་པོ་ཚོ་དགའ་ཐག་གིས་ཆོད་ནས་ང་འགྲོ་ཁོ་འགྲོ་བྱས་ནས་བས་ག་ལེ་མ་ཡོང་བ་བྱས་འཚང་ཁ་བརྒྱབ་ནས་སྐྲ་དང་མགོ་དང་བཅས་སླེབས་འོང་ཙང་ཕ་གི་སེམས་ལ་ད་གསོད་མཁན་སླེབས་བྱུང་ཟེར་དེ་ཞེད་སྣང་བྱས་ནས་གཤགས་སོང་བ་རེད། གཤགས་སོང་དུས་སངས་རྒྱས་ཀྱིས་ལན་བསྐུར། སངས་རྒྱས་ལ་དད་པ་ཅིག་གཤགས་ཙང་། བྱང་ཆུབ་ལྕང་ལོ་ཅན་ལྷ་ཡི་ཞིང་ཁམས་ནས་ཀྱི་རྣམ་ཐོས་སྲས་ཀྱི་སྲས་ལ་འཁྲུངས་ནས། དེང་སང་ང་རང་ཚོ་རྣམ་ཐོས་སྲས་ལ་མཆོད་པ་ཕུལ་ས་གི་ལྷ་ཚོགས་གྲས་ཀྱི་རྣམ་ཐོས་སྲས་ཀྱི་སྲས་རྒྱལ་བ་མཆོག་དབྱངས་དེ་མ་སྐྱེས་དགྲ་རེད། མ་ཟད་རྒྱལ་པོ་གཟུགས་ཅན་སྙིང་པོ་རེད། དེ་ལ་མ་སྐྱེས་དགྲ་ལ་མཚམས་མེད་བྱུང་ཡོད་མ་རེད། ཡོད་མ་རེད་དེ་མཚམས་མེད་བྱུང་བའི་དབང་དུ་བཏང་རྩོད་པ་རྩོད་བསྡད་པ་རེད། མ་གཞི་ཡག་པོ་བྱས་ན་ཚང་མས་མ་ཞུ་བ་དེ་མ་ཤི་གོང་ལ་སོ་སྲིན་ལོག་ཚར་རེད། མི་བསད་བསམ་པ་བྱུང་ཚར་རེད། ཚང་མས་ཡོང་གི་མ་རེད། མ་ཡོང་ཚེ་ཚེ་དེ་ལ་དགྲ་བཅོམ་ཐོབ་པ་རེད་ཁོང་ཡང་། གཏམ་རྒྱུད་དེ་ཚོ་ཏོག་ཏོག་བཤད་ན་རང་གིས་བྱས་ཤིང་བསགས་པའི་ལས་དེ་ས་ལ་སྨིན་གི་མ་རེད། རྡོ་ལ་སྨིན་གི་མ་རེད། རང་ལ་སྨིན་ཡོང་གི་རེད། ལས་ཀྱི་འབྲས་བུ་སྨིན་འགོ་བཙུགས་ཚར་ན་སངས་རྒྱས་ཀྱིས་བྱེད་ཡ་ཡོད་མ་རེད། ཨ་ལས་མྱང་དགོས་རེད། དེ་ལས་འབྲས་ལ་ཡིད་ཆེས་བྱེད་དགོས་རེད། སངས་རྒྱས་ཀྱི་ཐུགས་རྒྱུད་ལ་བསླུ་བ་མེད་པ་དེ་སུ་འདྲ་ཅིག་ཡིན་ནའི་པས་སངས་རྒྱས་ཀྱིས་གཟིགས་བཞུགས་པ་ཡིན་ཙང་མ་ཅི་འདྲ་རེད། ཡང་ཁ་སང་འདི། ཁྱིམ་བདག་དཔལ་གྱི་ཆུ་ལ་ཆུང་འདྲ་བྱེད་དུས་ཡང་ཉན་ཐོས་འོད་སྲུང་ཁྱིམ་བདག་དཔལ་གྱི་རྩ་ལ་གཏོང་བ་གནང་ཡིན་པ། དགྲ་བཅོམ་ཐོབ་བཅུག་ཡིན་པ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཐུགས་རྒྱུད་བསླུ་བ་མེད་པ་དེ་ཤེས་དགོས་རེད། ཨ་ནི་ཆོས་ཆུང་ཆུང་གཅིག་གིས་སྡིག་པ་ཆེན་པོ་དག་འགྲོ་གི་ཡོད་པ་དེ་ཤེས་དགོས་རེད། དེ་ཚོ་ཕར་བསད་གང་གི་བྱས་ནས་ཨ་ནི་ཆོས་གཏད་ཅིག་བྱས་ནས་དགྲ་བཅོམ་ཐོབ་སོང་བ་རེད། ད་སྒོམ་ཡ་ལྟེ་བ་དེ་དམིགས་རྟེན་ལ་སེམས་ཞུགས་པ་ནང་བཞིན་བྱས་ནས་རྡོ་རྗེ་འདི་པ་རླུང་དང་སྦྱར་བའི་མགྲིན་པའི་བར་དུ་ཚར་གསུམ། སྤྱི་བོའི་བར་དུ་ཚར་གསུམ། མི་ཚང་ནས་པའི་ཕྱི་ལོགས་ལ་ཚར་གསུམ་སྒོམ་ཡ་དེ་རང་མ་གཏོགས་མེད་པ། དེ་རིང་དམིགས་རྟེན་དམིགས་པ་ཉུང་ཉུང་རེད། དེ་ལྟར་བསྒོམས་པ་ལ་བརྟེན་ནས་རླུང་དབུ་མར་ཞུགས་སོང་གནས་སོང་ཐིམ་སོང་བསམ་པ་བྱས་ནས་མ་འོངས་པ་ན་ཡོང་རྒྱུ་གི་རྟགས་དེ་ཚོ་ད་ལྟ་བྱུང་བསམ་པ་བྱས། ཞུགས་གནས་ཐིམ་གསུམ་གྱི་ཐིམ་པའི་རྟགས་ས་ཆུ་ལ་ཐིམ་པ་ནས་འོད་གསལ་གྱི་བར་རྟགས་དེ་ཚོ་ཤར་བའི་མོས་པ་བྱས། ད་ལམ་ཁོ་རང་ས་མཚམས་ལ་སླེབས་མཁན་ཡིན་ན་ནི། ཁ་སང་ས་བོན་མེད་པའི་བརྡ་བྱིན་རླབས་ཀྱི་རྩ་ཁ་ཕྱེ་ནས་དགའ་བཞི་རིམ་གྱིས་སྐྱེས་རྟགས་དེ་ཚོ་ཤར་གྱི་རེད་དེ། དེ་ལས་ད་རིང་འདི་བས་ཞེ་དྲག་གི་སྟོབས་ཆེ་བ་ཡོང་གི་རེད། ད་ལྟ་ང་ཚོ་ཉི་མ་གཅིག་ལ་སྒོམ་ས་ཡོད་མ་རེད་དེ། ཡིན་ནའི་དམིགས་པ་བྱས་ཏེ། ད་དགའ་བ་བཞི་སྐྱེས་སོང་བསམ་པ་བྱས། མཆོག་དགའ་བྱང་སེམས་ཞུ་ནས་དགའ་བ། མཆོག་དགའ་ཕྱེད་དགའ་ལྷན་སྐྱེས་དགའ་བ་སྐྱེས་སོང་བསམ་པ་བྱས། ཡང་བྱང་སེམས་ཡར་ལོག་ནས་དགའ་བ། དགའ་བའི་དགའ་བ་ནས་མཆོག་དགའ་བར་དུ་སྐྱེས་སོང་བསམ་པ་བྱས། ལུགས་ལྡོག་གི་དགའ་བ་བཞི་སྐྱེས་མེད་མེད་པ། ལྷན་སྐྱེས་ཀྱི་དགའ་བ་དང་སྟོང་ཉིད་སྦྱར་བའི་བདེ་སྟོང་ལ་མཉམ་པར་བཞག་འོད་གསལ་དེ་དེ་བྱས། སྤྱིར་བཏང་བདག་བྱིན་རླབས་ཀྱི་རིམ་པ་ཟེར་ཡག་དེ་སྒྱུ་ལུས་ལ་གོ་དགོས་རེད། སྒྱུ་ལུས་དེ་བས་རང་གིས་རང་གི་བས་སྒོམ། བླ་མའི་མན་ངག་ལ་བརྟེན་ནས་བསྒོམས་ནས་ཐོབ་པ་མ་ཚུགས་གཅིག་གིས་གསོལ་རས་མ་གནང་བ་ཡིན་ཙང་བདག་བྱིན་རླབས་རེད། ད་རིང་འདི་དམིགས་པ་འདི་ལ་བདག་བྱིན་རླབས་ཟེར་དགོས་ཡག་དེ། བླ་མའི་བྱིན་རླབས་དང་རང་གི་དམིགས་པ་གཉིས་ཀྱི་སྒོ་ནས་བས། ཨ་ནི་ངེས་དོན་གྱི་ཧེ་རུ་ཀ་བདེ་སྟོང་ཡེ་ཤེས་འབར་ནས་རང་གི་རྒྱུད་བྱིན་གྱིས་བརླབས་པ་ཡིན་ཙང་། ཨ་ནི་བདག་བྱིན་རླབས་རང་གིས་རང་བྱིན་རླབས་པས་བླ་མའི་བྱིན་རླབས་དང་རང་གི་བྱས་པ་གཉིས་ཀྱིས་བྱིན་གྱིས་བརླབས་པ་ཡིན་ཙང་བདག་བྱིན་རླབས་མིང་བཏགས་ལུགས་འདུག་སེ་རེད། ད་དམིགས་པ་འདི་ཉུང་ཉུང་རེད། སྒོམ་ཡ་ཏོག་ཙམ་ལས་མི་འདུག་གོ། ད་ཡན་ལག་གི་རླུང་ལ་བཟླས་པ་བྱེད་ཡ་དེ་རིང་བཤད་མི་དགོས་རེད། སྒོམ་དགོས་ཡ་ཡོད་མ་རེད། ད་རིམ་པ་གཅིག་འབྲི་བ་རེད། བདག་བྱིན་རླབས་རིམ་པ་ཟེར་ཡ་གཉིས་བྱས་དེ་ཚར་སོང་ང་། ད་ཨང་ཀི་གཉིས་པ། སྣ་ཚོགས་རྡོ་རྗེ་རིམ་པ། སྣ་ཚོགས་རྡོ་རྗེ་རིམ་པ་དེ་ལ་ས་བོན་མེད་པ་དང་ས་བོན་དང་བཅས་པ་གཉིས་ཡོད་རེད། ས་བོན་དང་བཅས་པའི་སྣ་ཚོགས་རྡོ་རྗེ་རིམ་པ། ས་བོན་མེད་པའི་སྣ་ཚོགས་རྡོ་རྗེ་རིམ་པ་ཟེར་བ་རེད། So with that, the first stage is complete, the stage of self-blessing with and without syllable. So now we are coming to the second stage, which is the stage of the varicolored Vajra, also with and without syllables. ད་ས་བོན་དང་བཅས་པའི་སྣ་ཚོགས་རྡོ་རྗེ་རིམ་པ་དེ་ག་འདྲ་སྒོམ་དགོས་རེད་ཟེར་ན། བདག་བསྐྱེད་འདོན་དགོས་ཡ་གཅིག་པ་རེད། ད་བང་གཅིག་ལ་སྒོམ་འགྲོ་ན་ལམ་སང་ད་ག་སྒོམ་རྒྱུ་རེད། ཁོ་རང་གཅིག་པོ་སྒོམ་ན་ཨ་ལི་བདག་བསྐྱེད་བཏོན། ཉལ་དུ་བྱས། བླ་མའི་རྣལ་འབྱོར་བཏོན། གསོལ་འདེབས་བྱས། མཎྜལ་ཕུལ། དེ་ནས་རྩ་གསུམ་གསལ་བཏབ། རྩ་ལམ་སྦྱང་། རྩ་གསུམ་གསལ་བཏབ། ཁ་སང་ནང་བཞིན་གང་ག་དགོས་རེད། རྩ་ལམ་སྦྱང་བ་ཡན་ཆད་དགོས་རེད། ད་སྔོན་འགྲོ་གཅིག་པ་རེད། ད་ནང་འདིའི་སྐོར་ལ་མཐུད་ནས་སྒོམ་པ་ཡིན་ན་རྩ་ལམ་སྦྱང་བ་གཅིག་གིས་པའི་རིམ་པ་500་སྒོམ་འགྲོ་གི་རེད། ད་ང་རང་ཚོ་སྒོམ་དུས་ཁྱོན་གཅིག་སྒོམ་གི་རེད་བ། སོ་སོ་སོ་སྒོམ་བསྡད་དུས་ཁག་པོ་མ་རེད། བྱས་ཙང་སྒོམ་ལས་སླ་པོ་ཡོད་རེད། ང་ཚོ་པའི་སངས་རྒྱས་ཆོག་ཆོག་བྱེད་དུ་ཡོད་རེད། ཚོགས་ཡང་བསགས་མི་དགོས། སྒྲིབ་པ་ཡང་སྤོང་མི་དགོས། ཡར་གདན་སྒང་བསྡད་ད་དུས་རིམ་པ་ལྔ་ཕར་སྒོམ་ནང་ལོག་ཡོང་གི་རེད། ལས་སླ་པོ་རེད། བྱས་ཙང་སྔོན་འགྲོ་དེ་ཚོ་མི་དགོས་པ་བྱས། ད་རྩ་གསུམ་འཁོར་ལོ་དྲུག་ལྡན་གསལ་བཏབ། རེ་བ་ཡང་རང་རྡོ་རྗེ། ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་གྲི་གུག་འདི་རེད། རྡོར་དྲིལ་འཛིན་པ་ཡུམ་རྡོ་རྗེ་ཕག་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ་ཞལ་གཅིག་ཕྱག་གཉིས་བྱས། བྱམས་པ་སྙིང་རྗེ་ཡི་བླ་གདན་ལེགས་པར་འཁྲིལ་བ། འོ་དེ་འདྲ་ཅིག་གི་པའི། སྐུ་དེ་ཡག་པོ་ཅིག་བསྒོམ། དེ་ཡི་དབུས་སུ་དེ་ནས་རྩ་གསུམ་འཁོར་ལོ་དྲུག་དང་བཅས་པ་གསལ་བཏབ། འཁོར་ལོ་དྲུག་འཁོར་ལོ་དྲུག་རྩ་འཁོར་དྲུག་དེ་རེད། ད་གསང་གནས་མར་ནག་ཡབ་ཀྱི་རྡོ་རྗེ་རྟགས་ཀྱི་རྡོ་རྗེ་གི་རྩེ་མོ་ནོར་བུའི་བུ་ག་ལས་ཕྲན་བུ་ཅིག་མར་ཕྱི་ལ་མར་ཐོན་པའི་བཟོ་འདྲ་ཅིག་གི་རྡོ་རྗེ་སྔོན་པོ་རྩེ་ལྔ་པ། རེད་པ། ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་ལ་གྱུར་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཨ་ལ་ཅོ་ནོར་བུ་བུ་ག་ཕལ་གྱིས་བཀབ་པ་ཟེར་བ་རེད་དང་། ནོར་བུ་ཟུར་དུ་དགོས་ཀྱི་མེད་པ་ཡིན་པ་འདྲ། རྡོ་རྗེ་བུ་ག་ཁོ་རང་རང་དགོས་ཀྱི་ཡོད་འདྲ། རྡོ་རྗེ་རྩེ་ལྔ་པ། དབུས་ཀྱི་བུ་ག་དབུས་ར་ལ་བུ་ག་ཡོད་བསྡད་པ། བུ་ག་དེ་བས། དབུས་ཀྱི་རྭ་དེ་ཕྲ་ཕུང་འདྲ་པོ་དེ་གྲུ་སོག་འགྲེང་བུ་ཙི་ཅིག་ད་དབུ་མ་དང་གཅིག་པ་རེད། རྩ་དབུ་མ་དང་མ་བས་གཅིག་པ་འདྲ་པོ་ཅིག་གི་ཚད་ཡོད་མཁན་བྱས། རྟགས་ཀྱི་རྩེ་མོ་ནོར་བུ་བུ་ག་ཕད་ཀྱིས་བཀག་པ་མ་གོ་བ་བྱས། ནོར་བུ་དགོས་ཀྱི་རེད་བ། ནོར་བུ་ཡོད་རེད། བྱས་ཙང་བུ་ག་དེ་རྡོ་རྗེ་དང་ནོར་བུའི་ནང་ལ་མར་སླེབས་ཀྱི་མ་རེད། ནོར་བུའི་མཚམས་ལ་བསྡད་ཀྱི་རེད། ནོར་བུ་དེ་མར་ལྷག་སྡོད་ཀྱི་རེད། ནོར་བུ་བུ་ག་དེ་མ་བཀག་པ་བྱས། ཡུམ་གྱི་པདྨ་ཡང་འདབ་མ་གསུམ་པ་བྱས། ཕྱི་ལོགས་འདབ་མ་ཕྱི་ཡི་འདབ་མ་གསུམ་པ་ལ་ནང་ཡི་ཟེའུ་འབྲུ་གཅིག་པདྨའི་ཟེའུ་འབྲུ། ཟེའུ་འབྲུ་སྦུབ་སྦུབ་ཀྱི་དཀྱིལ་ནས་བུ་ག་བྱས། བུ་ག་དེ་ནང་ལ་ཡང་ཕད་ཀྱིས་མ་བཀག་པ་བྱས། ད་དེ་ནང་ལ་སྙོམས་པར་ཞུགས་པའི་སྐོར་དུ་ཡུམ། ད་ལྟེ་བ་འདི་རེད་བ། རིག་མ་མཚན་ཉིད་དང་ལྡན་པ་ཐ་མལ་པའི་བུད་མེད་ཡིན་ནའི་པདྨ་ཅན་གྱི་བུད་མེད་ཚོ་ལ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མའི་རྩ་དེ། སྙོམས་འཇུག་བྱས་པའི་སྐོར་དུ་པདྨ་ནི་མར་ཕྱི་ལོགས་ལ། པའི་དྲ་བ་ཚོ་ལ་སོར་དྲུག་ཙམ་མར་ཐོན་གྱི་ཡོད་རེད། དེ་མིན་སོར་གསུམ་ཐོན་གྱི་ཡོད་རེད། བུད་མེད་ཐ་མལ་པ་ཚོ་ལ་མར་ཕྱི་ལོགས་ཐོན་ཡ་ཡོད་མ་རེད། དེ་ཡིན་ཙང་ད་ལྟ་སོར་གསུམ་ཙམ་མར་ཐོན་ཡོང་དུས་རྡོ་རྗེ་ནོར་བུའི་ནང་ནས་ཡར་དྲངས་ནས་རྟགས་ཀྱི་རྡོ་རྗེ་རྩེ་དང་འཕྲད་ཀྱི་ཡོད་རེད། དེ་ཡིན་ཙང་དབུས་མའི་པདྨ་ཕད་ཀྱིས་མ་བཀག་པ་བྱས་ནས་འགྲིག་གི་ཡོད་ཡིན་པ་རེད། པདྨའི་ནང་བྱས། ད་ཡུམ་གྱི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མའི་རྩ་དེ་མར་པདྨའི་ནང་ནས་མར་ཕྱིར་ཐོན་ནས་སོར་གསུམ་ཙམ་མར་ཐོན་པ་དེ་ཡབ་ཀྱི་རྟགས་ཀྱི་རྡོ་རྗེ་ནོར་བུ་ནང་ནས་ཡར་དྲངས། དྲངས་ནས་ཡབ་ཀྱི་རྡོ་རྗེ་དང་འཕྲད་ཀྱི་རེད་པ། ཡབ་ཀྱི་རྡོ་རྗེ་དང་འཕྲད། འཕྲད་པའི་མཚམས་དེ་ལ་འོ་ད་འདིར་སྣ་ཚོགས་རྡོ་རྗེ་རིམ་པ་ཡིན་ཙང་རྡོ་རྗེ་དེ་སྒོམ་དགོས་རེད། ད་ལྟ་བསྒོམས་པའི་ཕྱག་རྒྱ་ཡིན་ཙང་ཡེ་ཤེས་ཀྱི་ཕྱག་རྒྱ། ཡུམ་འདི་རེད་བ། རྡོ་རྗེ་ཕག་མོ་རེད། རྡོ་རྗེ་ཕག་མོ་ཡིན་ཙང་། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མའི་རྩ་དེ་སོར་གསུམ་ཙམ་མར་ཕྱི་རོལ་དུ་ལྷག་པ་བསྒོམས་པ་ཚོས་འགྲིག་གི་ཡོད་རེད། བསྒོམས་པ་ལྷག་ཙང་རྩ་དེ་རྩ་ཁ་བྱེ་བ་དེ་ག་རང་བསམ་བློ་གཏོང་བ་ཙམ་གྱིས་འགྲིག་གི་ཡོད་རེད། ལས་ཀྱི་ཕྱག་རྒྱ་ཡིན་ན་རྩ་བཙལ་དགོས་རེད། ཨ་ལས་རྩ་དེ་གཉིས་ཁག་པོ་ཡོད་རེད། རྩ་བཙལ། རྩ་བཙལ་བ་ཙམ་དུ་མ་རྩ་གཉིས་ན་ཡང་རྩ་ཁ་ཕྱེ་དགོས་རེད། དེ་འདྲ་རྙོག་དྲ་ཏོག་ཙམ་ཡོད་དེ་བ། ད་ནི་འདི་རྩ་གལ་ཆེ་ཆེ་བ་ཡིན་ཙང་ཡུམ་གྱི་རྩ་དེ་ཡབ་ཀྱི་ནོར་བུའི་ནང་ནས་ཡར་དྲངས་ནས་ནོར་བུའི་རྩ་བ་གི་རྟགས་ཀྱི་རྡོ་རྗེ་དང་གཏུགས། དེ་འཕྲད་མཚམས་དེ་ལ་ནི་སྣ་ཚོགས་རྡོ་རྗེ་ཟེར་ཡ་དེ་སྒོམ། སྣ་ཚོགས་རྡོ་རྗེ་ག་འདྲ་ཅིག་ཡོད་རེད་ཟེར་ན་རྡོ་རྗེ་རྩེ་གཅིག་པ། ར་སྐོར་ཆེ་ས་ཡོད་མ་རེད། གྲུ་བཞི་ཏག་ཏག་འདྲ་པོ་ཅིག་ནི་འདྲ་པོ་ཅིག་རེད། རྩེ་ཕར་པོ་རྩ་བ་ཕར་པོ་སྐེད་པ་སྦོམ་རྩེ་འདྲ་པོ་ཅིག་ཡོང་བ་དེ་རྡོ་རྗེ་རྩེ་གཅིག་པ་རྡོ་རྗེ་གི་ར་སྐོར་གྱི་དཀྱིལ་མ་གི་རྩེ་དེ་རེད། འོ་དེ་འདྲའི་འདྲ་པོ་ཅིག་གི་རྡོ་རྗེ་དམར་སྐྱ། རྡོ་རྗེ་དམར་པོ་ཡིན་པ་ལ་དམར་པོ་དཀར་པོ་འདྲེས་པའི་དམར་སྐྱ་ཡིན་པ་རྩེ་གཅིག་པ་ཡར་འདུག་ཟེར་ཡར་ལོང་བསྡད་མཁན་ཅིག་ད་ཡུམ་གྱི་པདྨའི་ནང་གི་རྩ་དབྱིངས་ཀྱི་དབང་ཕྱུག་མ་འདི་བྱས། ཡབ་ཀྱི་རྡོ་རྗེ་ནང་གི་རྩ། འདི་རུ་རྡོ་རྗེ་རྟགས་ཀྱི་རྡོ་རྗེ་ནང་གི་རྟགས་ཀྱི་རྡོ་རྗེའི་བུ་ག་དེ་འདི་བྱས། ཁོ་གཉིས་འཕྲད་མཚམས་ལ་རྡོ་རྗེ་དེ་འདུག་རྡོ་རྗེ་ཆུང་ཆུང་བྱས། ད་དེ་སྒོམ་ཡག་པོ་བྱས་སྒོམ་ཚར་དུས། རང་གི་སྙིང་ག་ལ་ད་ལྟ་སེམས་ཞུགས་བསྡད་ས་གི་མི་ཤིགས་པའི་ཐིག་ལེ་ཁམས་དཀར་ལ་དཀར་དམར། གའུ་ཁ་སྦྱོར་བྱེད་ཡོད་རེད་བ། ཨ་ནི་ཐིག་ལེ་དེ་མར་འདྲིལ་འགྲོ་གི་རེད། ཧྲིག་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 མར་དབུ་མའི་ནང་མར་འདྲིལ་ནས་མར་ཕྱིན་ནས་རྟགས་ཀྱི་རྡོ་རྗེ་རྩེ་མར་འགྲོ་ནས་རྟགས་ཀྱི་རྩེ་སླེབས་སོང་ན་རྡོ་རྗེ་དམར་ཆ་དེ་གི་རྩེ་མོ་ཏོག་རྒྱག་བཞག་པ་རེད། དེ་ངོ་ལ་བསྡད་དགོས་རེད། ད་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་སྒོམ་དགོས་རེད། སྒོམ་ཡ་དེ་དེ་རང་དེ་སེམས་ཞུགས་པ་ནང་བཞིན་ཅིག་སྒོམ། ཕར་དང་ཚུར་ལྟ་བ་འདྲ་པོ་མ་ཡིན་པ། དེ་ལྟར་བསྒོམས་པའི་མཐུས་རླུང་ཞུགས་གནས་ཐིམ་གསུམ་གྱི་བསམ་བློ་གཏོང་དགོས། རླུང་ཞུགས། སྣ་བུག་སྙན་ཞུ་ཞལ་གསུམ་བྱུང་སོང་བསམ་པ། གནས་པའི་རྟགས་སྣ་བུག་གི་རྒྱུ་བ་ཆད་སོང་བསམ་པ། ཐིམ་པའི་རྟགས་ལ་ས་ཆུ་ལ་ཐིམ་པ་ནི་འོད་གསལ་གྱི་བར་རྟགས་བརྒྱད་ཤར་སོང་བསམ་པ། འོད་གསལ་གྱི་སྐབས་སུ་དེ་ནི་དགའ་བཞི་དྲངས། སྤྱི་བོ་ནས་མར་བྱས་བྱང་སེམས་མར་ཞུ་བའི་དགའ་བ་བཞི། ཡར་ཕྱིན་པའི་ཡས་མས་བརྟན་གྱི་དགའ་བ་བཞི། དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བ་དང་སྟོང་པ་ཉིད་དབྱེར་མེད་དུ་སྦྱར་བའི་བདེ་སྟོང་ལ་མཉམ་པར་བཞག་འོ་ད་དེ་རེད། ད་འོད་གསལ་བདེ་སྟོང་ལ་མཉམ་པར་བཞག་ནས་མཇུག་མ་དེ་ཡ་གི་རྟགས་མ་དེ་མ་འཁེལ་དགོས་རེད། ད་ཡང་དེ་གཡུག་ཤོར་རྒྱུ་ཡོད་མ་རེད། བདེ་སྟོང་ལ་མཉམ་པར་བཞག་པའི་སྐོར་དུ་ཆོས་སྐུ་ང་རྒྱལ་བྱས། ད་ཡང་ཆོས་སྐུ་ལས་སེམས་ཅན་གྱི་དོན་མི་འབྱུང་བ་ཡིན་ཙང་གཟུགས་ཀྱི་སྐུ་ལ་ལྡང་དགོས། ལོངས་སྐུ་ལ་ལྡང་དགོས་བསམ་པའི་འཕེན་པ་བཏང་ནས། རླུང་ཅུང་ཟད་གཡོ་བ་ཙམ་པ་ན་ཨ་ནི། རང་གི་ཕུང་པོ་ལས་ལོགས་སུ་ཧེ་རུ་ཀ་དཀར་པོ་ཞལ་གཅིག་ཕྱག་གཉིས་ལ་ལྡང་ལོངས་སྐུ་གི་ང་རྒྱལ་བཟུང་། ད་ཡང་ལོངས་སྐུ་དེ་བྱང་སེམས་ཀྱི་མ་གཏོགས་འཕགས་པ་གི་མ་གཏོགས་མ་སྦྱར་ཡིན་ཙང་ར་བའི་སྤྲུལ་སྐུ་བཟུང་བསམ་པ་བྱས། ལོངས་སྐུ་དེ་ཕུང་པོ་རྙིང་པ་དང་ཚེ་ཕྱི་མའི་སྤྱི་བོ་ནས་མར་ཞུགས། དེ་སྤྲུལ་སྐུ་བྱས། སྤྲུལ་སྐུ་བྱས། མིག་དབང་པོ་ལྔ་ཡུལ་ལ་འཇུག་སྣ་བུག་ནས་རླུང་རྒྱུ། གང་སྣང་ཀུན་བདེ་བ་བདེ་བ་སྟོང་པ་སྟོང་པ་ལྷ་ཡི་སྐུ་ལ་འཆར་བ་ལ་ལོ་ཡང་ཐུན་མཚམས་ཀྱི་ཉམས་ལེན་ཡུན་རིང་པོ་ག་ཡི་དགོས་པ་མ་རེད་བྱས། ལམ་སང་གུ། ཕྱི་མ་དེ་བསམ་བློ་གཏོང་། ཡང་འདིའི་འོད་གསལ་གྱི་བར་དུ་བསམ་བློ་གཏོང་། ཡང་འོད་གསལ་གྱི་ངང་ནས་ཕར་ཕྱི་ལོགས་ལ་སྤྲུལ་སྐུ་སྐུ་མདོག་དཀར་པོ་དེ་ལ་བཞེངས། ལོངས་སྐུ་བྱས་ལོངས་སྐུ་ང་རྒྱལ་བྱས་ཡང་ཚུར་ཞུགས་སྤྲུལ་སྐུ་ང་རྒྱལ་སོགས་སྐུ་གསུམ་ལམ་ཁྱེར་ཤ་སྟག་དགོངས་ཏེ་གོ་རེ་ཡིན་རྒྱུ་ད་དེ་གསུང་རོགས་མ་གཏོགས་ཡང་ཁོ་ཚོས་དེ་རྩ་ལས་དུས་ལྟ་མ་དེ་བ་ཁེངས་རོགས་མ་བྱས་ཐལ་གདོང་དེ་ཁ་གཡུག་བཞག་ན་ག་འགྲོ་འདི་འགྲོ་ཡོད་མ་རེད། ད་གིན་དེ་དམིགས་རྟེན་དེ་ཏོག་ཙམ་ཆད་པ་འདྲ་ངས་ལས་པ་འདྲ། དམིགས་རྟེན་དེ་ཡབ་ཡུམ་གཉིས་ཀྱི་ལྟག་གི་རྡོ་ལྟག་འཕྲེད་མཚམས་ལ་རྡོ་རྗེ་རྨ་བྱ་རྩེ་གཅིག་པ་ཅིག་ཡོད་དང་རྩེ་གཅིག་པ་དེ་གི་ནང་ལོགས་ལ་ཧཱུྃ་ཡིག་སྒོམ་དགོས་རེད། ནང་ལོགས་ལ་ཧཱུྃ་ཡིག་དཀར་ལ་དམར་བའི་མདངས་ཆགས་པ་རེད་ཡང་། ད་ཡིན་ནའི་ཐིག་ལེ་མར་འདྲེན་ཡོང་དུས་རྡོ་རྗེ་རྩེ་ལ་མ་བསྡད་པ་བྱས་རྡོ་རྗེ་ནང་གི་ཧཱུྃ་ཡིག་དེ་ལ་ཐིམ་དགོས་རེད། So ཧཱུྃ་ཡིག་དེ་ལ་ཐིམ་ནས་དེ་ནི་རང་ཧཱུྃ་ཡིག་དེ་ལ་སེམས་ཞུགས་པ་བཞིན་དུ་བསྒོམས་ནས། ཧཱུྃ་ཡིག་གི་ནི་ཧཱུྃ་ཡིག་ལས་བྱུང་བའི་ཧཱུྃ་ཡིག་གི་རྩེ་མོ་ནཱ་ད་དེ་རང་ལ་སེམས་ཞུགས་པ་ནང་བཞིན་བསྒོམ་དགོས་རེད། ད་གིན་བསྒོམ་ཡ་དེ་རེད། ད་ས་བོན་མེད་པའི་མཐར་རྡོ་རྗེ་སྣ་ཚོགས་རྡོ་རྗེ་རིམ་པ་དེ་བསྒོམ། སྣ་ཚོགས་རྡོ་རྗེ་སྣ་ཚོགས་རྡོ་རྗེ་ཟེར་དགོས་ཡ་དེ། བསྒོམ་ཡ་རྡོ་རྗེ་རྨ་བྱ་རྩེ་གཅིག་པ་ཅིག་ལས་ཡོད་མ་རེད་དེ། སྣ་ཚོགས་ཟེར་དགོས་ཡ་ཡོན་ཏན་མང་པོ་ཞིག་སྒྲུབ་ཀྱི་ཡོད་རེད། ཡོན་ཏན་སྣ་ཚོགས་སྒྲུབ་པའི་དམིགས་པ་ཡིན་ཙང་སྣ་ཚོགས་རྡོ་རྗེ་ཅེས་པ་རེད། དཔེར་ན་སྣ་ཚོགས་རྡོ་རྗེ་དེ་ཡག་པོ་ཅིག་ད་ལྟ་ང་ཚོ་ཡོད་མ་རེད། གོང་སོང་ན་སྣ་ཚོགས་རྡོ་རྗེ་དམིགས་པ་སྤོ་ནས། མདོ་སྡེ་ནང་ལ་བསྟན་པ་ཡག་པོ་ཅིག་ཐོབ་ནས་མི་གི་བསྒོམས་ནས་དེ་གོང་སོང་ན་དབང་པོ་ཚོའི་སྒོ་ནང་ལ་མིག་གི་ནང་ལ་བསྒོམས་ནས་པའི་མིག་གི་མངོན་ཤེས་སྒྲུབ་པ། རྣ་བར་བསྒོམས་ནས་རྣ་བའི་མངོན་ཤེས་སྒྲུབ་པ་འགྲུབ་པ་དང་། འོ་དེ་ལྟ་བུའི་ཡོན་ཏན་སྒྲུབ་ནུས་འདི་ནི་ལམ་འདི་ལ་སྣ་ཚོགས་རྡོ་རྗེའི་རིམ་པ་ཟེར། So the ཡོན་ཏན་མང་པོ་སྒྲུབ་རྒྱུ་ཡོད་རེད། ད་ས་བོན་མེད་པའི་སྣ་ཚོགས་རྡོ་རྗེ་ཡི་རིམ་པ་སྒོམ་ཡག་དེ་ཡང་ད་སྔོན་འགྲོ་གོང་བཞིན་བྱས། ཐུན་གཅིག་ལ་སྒོམ་པ་ཡིན་ན་ཨ་ནི་ཧེ་རུ་ཀ་གཙོ་བོ་དམ་ཚིག་སེམས་དཔའ་གཙོ་བོ་བཞུགས། ཁོ་ར་རྫོགས་སོང་ན་ཐུན་མཚམས་བཅད། ཨ་ནི་ལམ་སང་རྩ་གསུམ་འཁོར་ལོ་བཞི་གསལ་བཏབ། འཁོར་ལོ་དྲུག་ཡང་ཐུན་ཁོ་ར་གསར་དུ་སྒོམ་ན་ནི། བདག་བསྐྱེད་བཏོན། བླ་མའི་རྣལ་འབྱོར་བྱས། རྩ་ལམ་སྦྱོང་བ་དང་གང་ག་གུ་གུར་དང་དེ་མན་ནི་ཁོ་ར་མགོ་ལ་བཙུགས། རྩ་གསུམ་འཁོར་ལོ་དྲུག་ལྡན་གསལ་བཏབ། འཁོར་ལོ་དྲུག་ལྡན་གསལ་བཏབ་པའི་ཡ་ནི་སྨིན་མཚམས་སུ་བུམ་པ་ཧ་རི་ཡོད་བསྡད་པ། ཡིན་པ་རྩ་དབུ་མ་དེ་ཡ་ནི་སྨིན་མཚམས་བྱས། མ་ནི་གསང་གནས་དང་ཁ་ཐུག་བྱས་ཡིན་པ་དུས་རྒྱུན། དེ་ཡིན་ཙང་བུམ་པ་ཧ་རི་ཡོད་ཟེར་དེ་རྡོ་རྗེ་རྩེ་གཅིག་པ་སྒོམ་དགོས་རེད། ད་རྡོ་རྗེ་རྩེ་གཅིག་པ་ཆེན་པོ་ཡོད་མ་རེད་ད། དབུ་མའི་རྩ་ལམ་ནང་གོང་ཡས་མས་གཉིས་ཆ་ལ་འབྲས་ཀྱི་རྡོག་པོ་རྩེ་གཅིག་ཡོད་འགྲོ་ཕ་བུ་གཅིག་So རྡོ་རྗེ་རྩེ་གཅིག་པ་དེ་ཕྱེད་ཀ་དབུ་མའི་ཕྱི་ལོགས་བཏོན། ཕྱེད་ཀ་དབུ་མའི་ནང་ལོགས་སླེབས་སྡོད་མཁན་ཅིག་སྒོའི་ནང་ལ་སྒོ་ཐེམ་པའི་སྒང་ལངས་བསྡད་པའི་བཟོ་འདྲ་ཅིག་རེད། ཡང་སྙིང་གའི་མི་ཤིགས་པའི་ཐིག་ལེ་སྟེང་དཀར་པོ་འོག་དམར་པོ་གའུ་ཁ་སྦྱོར་ཅིག་ཡོད་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་སེམས་བཟུང་། ད་དེ་ཡང་ཡར་འདྲེན་འགྲོ་དགོས་རེད། ཡང་ཡར་འདྲེན་ལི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 ་ཡར་འདྲེན་ནས་སྤྱི་བོ་ནས་མར་གུག་ས་ནས་མར་སླེབས་ཡོང་ནས་རྡོ་རྗེ་རྩེ་གཅིག་པ་དེ་གི་རྩེ་མོ་ལ་ཡར་ཁང་དཀར་དམར་གཉིས་ཡོད་ས་ནས་འོག་གི་དམར་པོ་དེ་ཉི་མའི་དཀྱིལ་འཁོར་བྱས་ཆུང་ཆུང་ཅིག་འདྲེན། རྡོ་རྗེ་རྩེ་གཅིག་རྩེ་ལ། དེའི་སྒང་ལ་ཟླ་བ་དེ་བས་ཁང་དཀར་པོ་ནི་ཟླ་བའི་དཀྱིལ་འཁོར་བྱས། ཉི་མའི་དཀྱིལ་འཁོར་དེ་འོད་ཟེར་དམར་པོ་ཤིན་ཏུ་ནི་འབར་བ། ཟླ་བའི་དཀྱིལ་འཁོར་དེ་བསིལ་བའི་རྣམ་པ་ཅན་དྲང་པོ་དྲང་བའི་རེག་བྱ་ཅན། ཉི་མའི་དཀྱིལ་འཁོར་དེ་བས་དམར་པོ་དམར་ཆ་དེ་འོད་ཟེར་ཤིན་ཏུ་འབར་བའི་རྣམ་པ་ཅན་གྱི་ཉི་མ་བྱས། ཟླ་བ་དེ་བས་བསིལ་བའི་རྣམ་པ་ཅན་གྱི་ཟླ་བ་དཀར་པོ་འོད་ཟེར་ཤིན་ཏུ་འབར་བ་གཅིག་བྱས་ནས་ཉི་མ་གཅིག་དང་ཟླ་བ་གཅིག་རྩ་ཁ་བཙགས། ཐིག་ལེ་དེའི་རྩེ་ལ། ད་ཐིག་ལེ་དེའི་ཉི་ཟླ་རྩ་ཁ་བཙགས་པའི་སྟེང་གི་དཀྱིལ་ཏག་ཏག་དེ་ལ། མི་བསྐྱོད་པའི་ངོ་བོ། ཐིག་ལེ་རིལ་རིལ་དཀར་པོ་བྱས། ཏོག་གི་ཚུལ་དུ་བྱས། ད་ལྟ་དེ་ཐག་པ་གཉིས་བཙགས་པའི་འདྲ་པོ་ཅིག་ཡོད་རེད། གཅིག་དེ་ཏོག་གི་ཚུལ་དུ་ཐིག་ལེ་ཕུང་པོ་རིལ་རིལ་ཆུང་ཆུང་ཅིག་བྱས། ཤར་ལ་རྣམ་སྣང་གི་ངོ་བོ་ཐིག་ལེ་དཀར་པོ། ལྷོར་རིན་འབྱུང་གི་ཐིག་ལེ་སེར་པོ། ནུབ་ཏུ་འོད་དཔག་མེད་ཐིག་ལེ་དམར། བྱང་དུ་དོན་ཡོད་གྲུབ་པའི་ཐིག་ལེ་ལྗང་གུ་བྱས། ཡུངས་ཀར་ལས་ཆུང་བ། ཡུངས་ཀར་ལས་ཆུང་ཡང་ཆུང་ཡང་ཅིག་བཞི་བྱས། གཅིག་དེ་མི་བསྐྱོད་པའི་ཐིག་ལེ་སྔོན་པོ་བྱས། ཐིག་ལེ་ལྔ་ཚོམ་བྱས། འོ་དེ་ཐག་པ་གང་བཞག་བཞག་པའི་ཚུལ་དུ། ཉི་མ་ཟླ་བ་བཙགས་བཞག་པའི་སྒང་དེ་བཞག་བཞག་ཅིག་འོ་དེ་སྒོམ་དགོས་རེད། དེ་ལ་དམིགས་པ་ཡག་པོ་གཏད། རང་སེམས་ཞུགས་པ་ནང་བཞིན་བྱས། དམིགས་ནས་དམིགས་པ་བརྟན་པོ་བྱུང་ན། ད་ང་ཚོ་བརྟན་པོ་དེ་ཡོང་གི་མ་རེད་བ། ཐུན་གཅིག་ལ་ཚར་དགོས་དུས། ད་གང་ལ་གང་འཚམ་བྱས་དམིགས་པ་བརྟན་པོ་ཡོང་བའི་ཁུལ་བྱས། དེ་ཡོང་བའི་ཁུལ་བྱས་ནས་དེ་ནི་ཕྱོགས་ཀྱི་ཐིག་ལེ་བཞི་པོ་དེ་དབུས་ཀྱི་ཐིག་ལེ་སྔོན་པོ་དེ་ལ་ཐིམ། དེ་ནས་དེའི་འོག་གི་ཟླ་བ་དེ་ཡར་ཐིམ། ཉི་མ་དེ་ཡར་ཐིམ། དེ་ནས་དབུས་ཀྱི་ཐིག་ལེ་སྔོན་པོ་དེ་ཧྲིལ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 ་མར་འདྲེས་ཡོང་ནས་སྙིང་གའི་ད་གི་སྡོད་ས་གི་ཐིག་ལེ་ཡོད་ས་དེ་ཡང་དེ་སྒོམ་དགོས་རེད། But at certain ཕྱོགས་ཀྱི་ཐིག་ལེ་བཞི་པོ་དེ་དབུས་ཀྱི་ཐིག་ལེ་ལ་ཐིམ། ད་ཐིག་ལེ་བྱས་ཟླ་བ་བྱས་ཉི་མ་བྱས་རྡོ་རྗེ་བྱས་ཡོད་རེད། ཁོང་ཚོ་བཞི་པོ་དེ་འོད་གཅིག་ཏུ་འདྲེས་ནས་ད་གི་སྔས་མ་གི་ཐིག་ལེ་དཀར་དམར་དེ་ག་ནང་བཞིན་རེད་ནི་འགྲིག་གི་རེད། ཐིག་ལེ་དཀར་དམར་གའུ་ཁ་སྦྱོར་གྱི་ཚུལ་དུ་ཡོད་པ་དེ་མར་འདྲེས་ཡོང་ནས་སྙིང་གའི་དབུས་རྡོ་རྗེ་དབུས་སུ་བཞག་ཡང་དེ་ལ་དམིགས་པ་གཏད་ནས་སྒོམ། ད་འོ་དེ། དེ་ནས་དམིགས་པ་གཏད་ཡོང་ཙམ་ཅིག་སོང་ནས་དེ་ནས་ཡང་དམིགས་པ་གཏད་པའི་རྐྱེན་གྱིས་རླུང་དབུ་མར་ཞུགས། ཞུགས་པའི་གནས་རྟགས་སྣ་བུག་གི་རྒྱུ་ཞལ་གྱི་འཇུག་པ། གནས་པའི་རྟགས་རྒྱུ་བ་ཆད་པ། ཐིམ་པའི་རྟགས་ས་ཆུ་མེ་ལ་ཐིམ་པ་ནི་འོད་གསལ་གྱི་བར་དུ་རྟགས་རྣམས་ཤར། འོད་གསལ་གྱི་སྐབས་སུ་དགའ་བ་བཞི་ལུགས་འབྱུང་ལུགས་ལྡོག་ཏུ་དྲངས། དགའ་བ་བཞི་པ་དང་སྟོང་པ་བཞི་པ་སྦྱར་ནས་བདེ་སྟོང་གི་ཡེ་ཤེས་བསྒོམ་པ་སྟེ། འཆི་བ་ཆོས་སྐུ་ལམ་ཁྱེར་ཆོས་སྐུ་དངོས་ཡིན་བསམ་པ་བྱས། དེ་ལས་ལྡང་བའི་སྒང་ལ་ནི་ལོགས་སུ་པའི་ཧེ་རུ་ཀ་དཀར་པོ་ཞལ་གཅིག་ཕྱག་གཉིས་ལ་ཕར་ལྡང་། ལོངས་སྐུ་ཡིན་པའི་ངང་བྱས་བྱས་ཕྱི་ལོགས་ལ། ད་དེ་ཚུར་སྤྱི་བོ་ནས་ཞུགས། ཡང་ཕུང་པོ་གཉིས་པའི་སྤྱི་བོ་ནས་དམ་ཚིག་པའི་ཚུལ་དུ་ཡེ་ཤེས་པའི་ཚུལ་གྱིས་ཞུགས། དེ་སྤྲུལ་སྐུ་ཡིན་པའི་ང་རྒྱལ་བཟུང་། དེ་ཚར་འགྲོ་ཐུན་མཚམས་བཅད། ད་སྣ་ཚོགས་རྡོ་རྗེ་རིམ་པ་དེ་རྫོགས་གཉིས་བཅད། So ད་རིམ་པ་གསུམ་པ་ནོར་བུ་འགེངས་པའི་རིམ་པ། ནོར་བུ་འགེངས་པའི་རིམ་པ་ས། ནོར་བུ་འགེངས་པའི་རིམ་པ་ལ་ཕྱག་རྒྱ་བཞི་རེད། ཕྱག་རྒྱ་བཞི་གི་ནི་དཔེ་ཆ་ཁ་ཤས་ནི་ཡེ་ཤེས་ཕྱག་རྒྱ་སྔོན་ལ་གསུངས་མེད་འགྲོ། ང་འདི་གང་མ་ང་འདི་ཅན་ཆད་ས་ཆ་ཡོད་མ་རེད། ད་དོན་དག་གཅིག་པ་རེད། རྗེ་རིན་པོ་ཆེའི་གསུང་སྟངས་ཅན་ནི་ལས་ཀྱི་ཕྱག་རྒྱ་སྔོན་ལ་གསུངས་ཡོད་རེད། ང་རང་ཚོ་དགོངས་ཡག་ནི་ཡེ་ཤེས་ཕྱག་རྒྱ་རེད། གཅིག་དགོངས་ནས་འགྲིག་གི་རེད། ལས་ཀྱི་ཕྱག་རྒྱ་དེ་གི་རྣམ་གཞག་ནི་ཤེས་དགོས་རེད། ལས་ཀྱི་ཕྱག་རྒྱ་དབང་དུ་བྱེད་ཀྱི་ཡིན་ན། རང་དང་ཕྱག་རྒྱ་གཉིས་ཀ་མཚན་ཉིད་ཚང་བ་ཞིག་དགོས་རེད། རང་དང་ཕྱག་རྒྱ་གཉིས་ཀ་ལ་བའི་དབང་རྣམ་པར་དག་པ་ཐོབ་པ། དབང་དུས་སུ་ཁས་ལེན་པའི་རྩ་བ་དང་ཡན་ལག་གི་དམ་ཚིག་ཚུལ་བཞིན་དུ་བསྲུང་བ། བསྲུང་བ་ལ་མཁས་པ། མཁས་པ་ནང་བཞིན་གྱིས་བསྲུང་བ། དཀྱིལ་འཁོར་འཁོར་ལོའི་སྒྲུབ་ཐབས་ལ་མཁས་ཤིང་ཐུན་བཞིར་བསྒོམས་པས་ལེགས་པར་བྱང་བ་ཟེར་ཡོད་རེད། དཀྱིལ་འཁོར་གྱི་འཁོར་ལོ་དཔེར་ན་བདག་བསྐྱེད་རྒྱས་པ། མདུན་བསྐྱེད་དང་བཅས་པ་པའི་ཆོ་ག་མཁས་པོ། མཁས་པ་ལས་ལྷག་ཙམ་པའི་ཉི་མ་རེ་ལ་ཐུན་བཞི་བཞི་འདོན་ནུས་པ་བྱང་ཆ་ཡག་པོ་ཡོད་མཁན། མཁས་ཤིང་བྱང་བ། དགའ་བའི་བསྟན་བཅོས་ནས་བཤད་པའི་འདོད་པའི་སྒྱུ་རྩལ་64ལ་མཁས་པ། And also the consort must be qualified from the side of the 64 arts of love. སྟོང་པ་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པ། And she must also have complete understanding of the shunyata, the emptiness. དགའ་བཞིའི་རིམ་པ་ལ་མཁས་པ། ལྷན་སྐྱེས་ཁྱད་པར་དུ་ཡོད་པའི་ལྷན་སྐྱེས་ཀྱི་དགའ་བའི་ས་ཚོད་ལ་མཁས་པ། And she must be also well informed of the four levels of joy, and especially the simultaneous bliss. བྱང་སེམས་ཕྱི་རོལ་དུ་མི་འཕོ་བར་འཛིན་ནུས་པ། And having the ability to prevent oneself from emissions. བྱང་སེམས་འཛིན་ནུས་པ་ལས་ལྷག་ཅིག་ཡང་ལྡོག་པ་དང་འདྲེན་པའི་ཐབས་ཤེས་དགོས་རེད། ད་བྱང་སེམས་དགའ་བ་བཞི་ཅི་མ་དབུ་མའི་རྩེ་རྟགས་ཀྱི་རྩེ་སླེབས་ནས་ཡར་བཀྲམ་ནས་ས་སྤྱི་བོའི་བར་དུ་ཡར་སླེབས་ཐུབ་མཁན། ཡང་མིན་ན་རྩ་ཚུར་ཕར་བཀྲམ་ཤེས་མཁན་དེ་འདྲ་གི་མན་ངག་གང་ག་ལ་ཤེས་དགོས་རེད། སོ་ཟེར། རྒྱུད་སྡེ་དང་གྲུབ་ཆེན་གྱི་གཞུང་དུ་མ་ནས་བཤད་པའི་མཚན་ཉིད་ཚང་བ་ཞིག་དགོས་གསུང་བ་རེད། ད་རང་དང་ཕྱག་རྒྱ་གཉིས་ཀ་ལ་བའི་མཚན་ཉིད་ཡོངས་སུ་རྫོགས་པ་མ་རྙེད་ན། ཕྱག་རྒྱ་མཚན་ཉིད་ཡོངས་སུ་རྫོགས་པ་མ་རྙེད་ན། འདིར་ཐབས་ལམ་སྙིང་སྤྱོད་ལས་གསུངས་པའི་ཡོན་ཏན་གྱི་ནང་ནས་གཙོ་བོར་གྱུར་པ་དེ་དགོས་པ་རེད། བདེ་བ་ཆེ་བ་ཅིག་དགོས་ཀྱི་ཡོད་རེད། བུད་མེད་བདེ་བ་ཆེ་ཆུང་ཡོད་རེད་བ། བདེ་བ་ཆེ་བ་བྱས། So, མིད་གཟེར་མེད་པ་བྱས། སེར་སྣ་མེད་པ་ཟེར་གི་རེད། གསང་སྤྱོད་ལ་མོས་པ། གསང་བའི་སྤྱོད་པ་ལ་མོས་པ་ཡོད་པ་ཞིག་དགོས་པ་རེད། མོས་པ་མེད་མཁན་གྱིས་འགྲིག་གི་མ་རེད། དེ་གསུམ་ནི་མེད་ཐབས་མེད་པའི་མཚན་ཉིད་རེད། རང་ནི་ཕལ་ཆེར་ད་སེམས་དབེན་གྱི་རྟོགས་པ་རྙེད་དགོས་ཀྱི་རེད་བ། སེམས་དབེན་གྱི་རྟོགས་པ་རྙེད་དགོས་ཀྱི་རེད། ད་ཕྱག་རྒྱ་ཡང་དེ་འདྲ་ཅིག་མ་མཐའ། བདེ་བ་ཆེ་བ་དང་མིད་གཟེར་མེད་པ། གསང་སྤྱོད་ལ་མཁས་པ། མཚན་ཉིད་གསུམ་དེ་མེད་པ་ཐབས་ཡོད་མ་རེད། ད་དེའི་སྒང་ལ། ཕྱག་རྒྱ་བསྟེན་པའི་ཚུལ་ལ་ཨ་ལས་ཀྱང་དང་པོ་ཕྱག་རྒྱ་དེ། དེ་ལ་དལ་འབྱོར་དོན་ཆེ་རྙེད་དཀའ་ནས་བཟུང་སྟེ་བྱང་ཆུབ་མཆོག་གི་སེམས་བསྐྱེད་ཀྱི་བར་དུ་ལམ་ཐུན་མོང་བའི་རྒྱུད་ལེགས་པར་སྦྱངས། བྱང་ཆུབ་སེམས་བསྐྱེད་བཅུག་དགོས་རེད། བྱང་ཆུབ་སེམས་བཅོས་མ་མ་ཡིན་པ་མ་སྐྱེས་ནས་བའི་བཅོས་མ་ཚུན་ཆད་པའི་ཡག་པོ་ཅིག་དགོས་ཀྱི་ཡོད་རེད། གསང་སྔགས་ཀྱི་དམ་ཚིག་ཕྲ་རགས་གང་ག་ལོག་ཡག་པོ་ཅིག་བསླབས་ནས་ངོས་སྤྲོད་ནས་བའི་དུས་ཚོད་ལ་ཕར། གནད་འགག་གང་ག་ལ་ཕར་བསླབས་ནས། བསླབ། དེ་ནས་དེ་ཚར་ནས་སྔགས་བླ་མེད་ཀྱི་དཀྱིལ་འཁོར་དུ་བཅུག་ནས་དབང་བཞི་པའི་སྐུ་བཞི་ས་བོན་ཐེབས་ངེས་སུ་བསྐུར་བ་ཅིག་དགོས་རེད། གནས་ལུགས་ཀྱི་ལྟ་བ་འཕྲོད་ངེས་སུ་བྱ་དགོས། སྟོང་པ་ཉིད་པའི་དངོས་གནས་དྲང་གནས་ཕུ་ཐག་ཆོད་པ་ཡག་པོ་ཞིག་རྟོགས་དགོས་ཀྱི་ཡོད་རེད། དེ་འདྲའི་གི་མཚན་ཉིད་ཡོད་མཁན་དེ་དེ་རིང་སང་ཉིན་དགའ་ལྡན་ཡིན་ན་རྩེ་རྩེ་འདྲ་པོ་ད་མང་ང་དེ་རེད། སྤྱིར་བཏང་པའི་མཚན་ཉིད་ཡོངས་རྫོགས་ཚང་བའི་བུད་མེད་ཕྱག་རྒྱ་མ་དེ་ཧ་ཅང་གི་དཀོན་པོ་བྱས་ནས་བླ་མ་ཀློང་རྡོལ་རིན་པོ་ཆེ་ཐུགས་རྗེ་ཆེན་པོ་13ཙམ་ཞིག་ཡོང་བ་དེ་མ་གཏོགས་ཞེ་པོ་འཛམ་བུ་གླིང་ན་ཡོང་གི་མེད་འདྲ། འོང་ཡ། ད་དེ་འདྲ་བའི་མི་མོ་ཞིག་ལེགས་པར་ཚད། ལེགས་པ་ཚད་དང་ལྡན་པ་དང་རྒྱུན་རིང་དུ་འདྲིས་པར་བྱས་ཐོག་མདུན་དུ་བཀུག་ད་དེ་འདྲ་ཅིག་དང་རྒྱུན་རིང་དུ་འདྲིས་ཕར་ཡག་པོ་བྱས་པས་འདྲིས་པར་བྱས། ཨ་ནི་ག་འདྲ་བསྟེན་དགོས་རེད། མདུན་དུ་བཀུག་ལམ་དངོས་གཞི་བསྒོམ་པའི་ཚུལ་དེ་ལ་དེ་ནི་ཐག་ཉེ་རིང་ག་འདྲ་ལ་བསྡད་དགོས་ཀྱི་ཡོད། ཕྱག་རྒྱ་མང་ཉུང་ག་འདྲ་དགོས་ཀྱི་ཡོད་ཟེར་ཡ་དེ་ཚོ་ནི། སྤྱོད་པའི་སྐབས་སུ་རེད། སྤྱོད་པའི་སྐབས་སུ་ཕྱག་རྒྱ་དགུ། ཕྱག་རྒྱ་12ཟེར་ཡ་འདྲ་བོ། དེ་འདྲ་གི་སྐད་ཆ་དང་། ཁང་པ་ཐོག་ཚོ་གསུམ་ཟེར་ཡ་འདྲ་པོ་དང་དེ་འདྲ་ཡོད་རེད་དེ། ད་ནི་འདི་རེད་པ། སྤྱོད་པ་ལ་བོགས་འབྱིན་གྱི་སྤྱོད་པ་མིན་པ། རྫོགས་རིམ་སེམས་དབེན་གྱི་སྐབས་སུ་ཡིན་ཙང་དེ་འདྲ་དགོས་ཀྱི་མེད་ཡིན་པ་རེད། ཕྱག་རྒྱ་གཅིག་གིས་འགྲིག་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་ཨ་ནི་དངོས་གཞི་སྐབས་སུ་རླུང་རོ་དགུ་ཕྲུགས་སུ་བསལ་བ་ནི་ཧེ་རུ་ཀ་ཞལ་ཕྱག་ཡོངས་སུ་རྫོགས་པ་རང་ཧེ་རུ་ཀ་བཅས་རིག་མ་ཆ་ཕག་མོ་ལ་བཅས། ཕག་མོར་བཅས། ཨ་ནི། གཉིས་ཀ་ལ་བ་ཡག་པོ་དགོངས། རྩ་གསུམ་འཁོར་ལོ་དྲུག་དང་བཅས་པ་གསལ་བཏབ། རིམ་པ་གསུམ་པའི་སྐབས་འདིར་ཡེ་ཤེས་ཀྱི་ཕྱག་རྒྱ་བརྗོད་པའི་ཚེ་ཡང་མཁའ་གསང་བྱིན་གྱིས་བརླབས། ད་གཅིག་པ་རེད་ཡ། ལས་ཀྱི་ཕྱག་རྒྱ་དེ་བརྗོད་ནས་ལྷ་ལ་བཅས། གསང་གནས་བྱིན་གྱིས་བརླབས། སྙོམས་པར་འཇུག་ཡེ་ཤེས་ཀྱི་ཕྱག་རྒྱ་དུས་རྒྱུན་ང་རང་ཚོ་དེ་རེད། ཡོང་ཕག་མོ་པའི་དགོངས་པའི་ཕྱག་རྒྱ་དེ་ལ་ཡེ་ཤེས་ཀྱི་ཕྱག་རྒྱ་ཟེར་གི་རེད། དེའི་སྐབས་སུ་ནི་མཁའ་གསང་བྱིན་གྱིས་བརླབས། དགོས་ཀྱི་འདུག་ཡོད་བསམ་མི་དམིགས་པ་ལྔ་ཟེར་འདོན་དགོས་ཀྱི་འདུག་མཁའ་གསང་བྱིན་གྱིས་བརླབས། གནས་བཞི་སྔགས་འཁོར་བསྐུལ་ཡ་དེ་ཚོ་དགོས་ཀྱི་ཡོད་རེད། ལས་རྒྱ་དུ་བརྗོད་པའི་ཚེ་ན་ཡང་མཁའ་གསང་བྱིན་གྱིས་བརླབས་དགོས་ཀྱི་ཡོད་ཡིན་པ་འདྲ། རྒྱ་རིན་པོ་ཆེའི་གསལ་ཆ་ཡོད་མ་དེ་ཡེ་ཤེས་ཀྱི་ཕྱག་རྒྱ་དུ་བརྗོད་པའི་སྒང་ལ་གསུངས་ཡོད་ཡིན་ཙང་དགོས་ཀྱི་ཡོད་འདྲ་གསུངས་པ་རེད། ད་ལས་ཀྱི་ཕྱག་རྒྱ་དང་ཡེ་ཤེས་ཕྱག་རྒྱ་གཉིས་བྱས་ཡ། So འགྱུར་བའི་སྐོར་དུ། རྩ་ཨོ་འདུག་སྟེ། ད་འགྲིག་སོང་བ། ག་ག་རེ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 ་ཆུ་འདྲ་རྗེས་ཟློས་བྱས་ཚར་བ། ལ་ད་ནི་ལབ་ཀྱི་ཡིན། ཡིན་པ། ལ་ཡིན། མཚན་ཉིད་དུ་བཤད་ཚར་བ། ལ་མཚན་ཉིད་དུ་ལབ་ཚར། དེ་རེད། ད་ལྷ་ལ་བཅས་ཚར་སོང་བ། ལའང་ལའང་ལ། ལྟ་བ་ཕུ་ཐག་ཆོད་པ་དེ་ཚོ་འགྲིག་སོང་བ། ལ་འགྲིག་སོང་། ད་གཉིས་ཀ་ལོ། རིང་དུ་འདྲིས་པར་བྱས་ནས། བསྟེན་པའི་ཚེ་ན་གཉིས་ཀ་ལྷ་ལ་བཅས། རང་ཧེ་རུ་ཀ་དང་ཕྱག་རྒྱ་ཕག་མོ་ལ་བཅས་རེད་སོང་བ། ལ་ད་ནི་ལ་བཞིན། གསང་གནས་བྱིན་གྱིས་བརླབས། དེ་ཡེ་ཤེས་ཕྱག་རྒྱ་ལ་ཡང་བྱིན་གྱིས་བརླབས། ལས་རྒྱ་ལ་ཡང་བྱིན་གྱིས་བརླབས། ད་མཁའ་གསང་བྱིན་གྱིས་བརླབས་ཚར་ནས་སྙོམས་པར་ཞུགས་པའི་སྒང་ལ་ད་གིན་བཤད་པ་ནང་བཞིན་རྩ་འཚོལ་བའི་མན་ངག་བྱས་རྩ་བཙལ། ད་རྩ་འཚོལ་ལུགས་དུ་བཤད་མི་དགོས་ཞེས་ད་རེད། དགོས་ཡ་ཟེར་ཡོད་མ་རེད། རྩ་རྙེད་པའི་རྟགས་ཡོད་རེད། རྩ་རྙེད་སོང་ན་རྩ་དེ་འདི་ནི་རྩ་དབྱིངས་ཀྱི་དབང་ཕྱུག་མའི་རྩ་དེ་ཡུམ་གྱི་རྩ་དེ་པདྨའི་ཕྱི་རོལ་དུ་ལྷག་ཡོང་གི་ཡོད་རེད། དེ་ཡབ་ཀྱི་ནོར་བུའི་ནང་ནས་ཡར་དྲངས། དེ་ནས་སྙོམས་པར་འཇུག་ནས། འདི་རེད། ཡབ་ཀྱི་རྩ་མདོ་སྡེ་མ་ནང་ནས་རྩ་དེ་ཕྲན་བུ་སྦོམ་པ་ཡོད་རེད། ཐུང་བ་ཡོད་རེད། ཡུམ་གྱི་རྩ་དེ་རྣོ་པོ་གཅིག་ལ་ཕར་ཕྲ་བ་ཡོད་རེད། རིང་བ་ལ་ཚད་སོར་6། ཐུང་བ་ལ་སོར་1། ཐ་མལ་པ་ཚོ་ལ་ཁག་པོ་ཅིག་ཡིན་མི་འདྲ། དེ་ཨ་ཡོད་མི་ཡོད། ནར་རྒྱུ་ཡོད་མེད་ཡང་ཆ་མ་ཐོག་ཙི་ཡིན་མི་འདྲ། ད་རྩ་བསྐུལ་བའི་ཐབས་སྣ་ཚོགས་ཡོད་རེད་དེ། རྩ་བསྐུལ་ཚར་ན་རྩ་བཙལ་ཆོག་རེད། རྩ་བསྐུལ་ནས་རྩ་ཐོན་གི་ཡོད་རེད། རྩ་རྡོ་རྗེ་དབྱིངས་ཕྱུག་མ་རྩ་བཙལ་ནས་རྩ་རྙེད་པའི་རྟགས་ར་བ་དེ་ཚོ་བྱུང་སོང་ན་རྩ་ཁ་འབྱེད་ཀྱི་རེད། རྩ་ཁ་འབྱེད་ན་རྩ་གཉིས་མ་འདྲེས་པ་ཡུམ་གྱི་རྩ་དེ་ཡབ་ཀྱི་རྩ་ནང་དུ་དྲངས་ནས། ཨ་ནི། ཡུམ་གྱི་རྩ་ནང་ནས་རླུང་། ཐུར་སེལ་གྱི་རླུང་གི་ངོ་བོ་སྤོས་རིང་གི་དུ་བ་འདྲ་བོ་ཅིག་ཡུམ་གྱི་རྩ་ནང་ནས་ཚུར་ཡོང་ནས་ཡབ་ཀྱི་རྩ་ནང་ནས་ཡར་བྱས་ལྟེ་བའི་གཏུམ་མོ་ལ་ཕོག་ལྟེ་བའི་གཏུམ་མོ་མེ་དེ་འབར། ཡ་གསུང་གི་གསུང་གི་ཅི་ཡ། གང་ག་འགྲིག་བཞག་རྒྱུ་མེད། ཞེ་དྲག་ངེས་དགོས་ཡ་ཡོད་མ་རེད། ཡུམ་གྱི་རླུང་སྤོས་རིང་གི་དུ་བ་བཟང་དེ། རྩ་ལམ་བརྒྱུད་དེ་རང་གི་རྩ་ནང་ནས་ཞུགས། རང་གི་སྙིང་གའི་གཏུམ་མོ་དེ་བས། མགར་གྱི་སོལ་མེ་ལྟ་བུ་མེ་འབར་ཏེ་ཡར་འབར་ཆོག་ཆོག་མེ་དམར་ཧུར་ཅེས་ངན་དེ་ངན་ཡོང་བ་དེ་ག་ནང་བཞིན་པའི་ཤིན་ཏུ་ནས་ཚ་ཞིང་བསིལ་བ་མེ་ཡི་རང་བཞིན་ཡོད་པ་དེ་ལ་ཡུམ་གྱི་རླུང་དེ་ཕོག་པའི་སྒང་ལ། མགར་གྱི་སོལ་མེ་ལ་སྦལ་པ་རྒྱས་པ་ནང་བཞིན། སྦལ་པ་གཏོང་པའི་སྐོར་དུ་ལམ་སང་འབར་ཡོང་གི་རེད། དེ་ག་ནང་བཞིན། སྦལ་པས་དྲག་ཏུ་བུས་པ་ནང་བཞིན་བྱས་འོག་གི་རླུང་གིས་པའི་རང་གི་གཏུམ་མོ་དེ་ཕྱིར་འབར་ནས་ཚ་ཞིང་བསིལ་བའི་རྩ་གི་ནང་ནས་ཡར་འབར་ནས་དམར་ཞིང་གསལ་བ། ཚ་ཞིང་བསིལ་བ། དམར་ཞིང་གསལ་བ། མཉེན་ཞིང་འཁྱུག་པ་ཟེར་བྱས་ནས་མཚན་ཉིད་གསུམ་ལྡན་རེད་མེད། ཧ་ཅང་གི་ཚ་པོ། སུ་དང་ཐུག་ཐུག་པའི་བསིལ་ཐུབ་མཁན། མཉེན་པོ། རྩ་ལམ་པའི་ལྕགས་ཀྱི་བཅུ་གི་པའི་རྩ། ག་པ་ཡིན་ཕར་འགྲོ་ཐུབ་མཁན། པའི་འཁྱུག་པ་གློག་འཁྱུག་པ་ནང་བཞིན་ག་ནས་པའི་མགྱོགས་པོ། འོ་དེ་འདྲ་གི་པའི་གསལ་པོ། དེ་འདྲ་ཞིག་གི་པའི་མེ་མཚན་ཉིད་གསུམ་ལྡན་ཅིག་ཡར་འབར་ནས་གྱེན་དུ་ཡར་འབར་ཡོང་དུས་རྩ་22000་གང་ག་ནང་ལ་ཕྱིན་ནས་རྩ་ནང་གི་བྱང་སེམས། པའི་གང་ག་མགོ་ལ་རྩ་ཡི་ཉེས་སྐྱོན་ཐམས་ཅད་བསྲེགས། བྱང་སེམས་ཁུ་བ་དྭངས་མ་དེ་མར་བཞུ། བྱང་སེམས་རུལ་བསྡད་པ་སྐམ་བསྡད་པ་རྩ་ཡི་ཉེས་སྐྱོན་ཐམས་ཅད་པའི་བསྲེགས་ནས་གཏན་མེད་དུ་བསྲེགས། རྩ་ཡི་ཉེས་སྐྱོན་སྦྱངས། ཨ་ནི་བྱང་སེམས་ཀྱི་པའི་དྭངས་མ་ཁུ་བ་དཀར་པོ་དེ་མར་བབས་ཡོང་ནས། གཙོ་བོ་སྤྱི་བོ་ཧཾ་ཡིག་དེ་རེད། ཧཾ་ཡིག་དེ་ཡས་པའི་རྣམ་པར་གནས་པ་དེ་ལ་མེ་ཡིས་བཞུ་ནས་སྤྱི་བོ་ནས་མར་མགྲིན་པའི་བར་དུ་སླེབས་པ་ན་དགའ་བ། འགྲིག་སོང་ང་། ལ་འགྲིག་སོང་། ད། མགྲིན་པ་ནས་སྙིང་ག་སླེབས་པ་ན་མཆོག་དགའ། སྙིང་ག་ནས་ལྟེ་བ་སླེབས་པ་ན་ཁྱད་པར་གྱི་དགའ་བ། ལྟེ་བ་ནས་ནོར་བུའི་རྩེར་སླེབས་པ་དང་ལྷན་སྐྱེས་ཀྱི་དགའ་བ་ཞེས་སྐྱེ་བའི་མོས་པ་བྱས། ཡང་རང་གི་མདོ་སྡེ་ལམ་ནས་ཐུར་སེལ་གྱི་རླུང་གི་ངོ་བོ་སྤོས་རིང་གི་དུ་བ་ལྟ་བུ་ཞིག་ཕར་འགྲོ་ནས་མདོ་སྡེ་ནས་བརྒྱུད་ནས་ཡུམ་གྱི་པདྨ་ནས་ཡར་ཞུགས། གྱེན་དུ་སོང་། ཡུམ་གྱི་ལྟེ་བའི་གཏུམ་མོ་མེ་དང་འཕྲད་དེ་འབར། ཡུམ་གྱི་རྩ་ནང་ལ་ཡོད་པའི་བྱང་སེམས་དམར་པོ་ཞུ། བྱང་སེམས་དམར་པོ་ཞུ་ནས་དགའ་བ་བཞི་རིམ་གྱིས་སྐྱེས། དེ་མར་ཐོན་ཡོང་ནས་རྩ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མའི་རྩེ་གི་བར་དུ་ཡོང་། ད་རྩེ་ལ་བྱང་སེམས་ཐིག་ལེ་དེ་ཡུམ་ཁོ་རང་གི་ཐིག་ལེ་དམར་པོ་ཡབ་ཀྱི་དེ་དཀར་པོ་ཡིན་ཙང་ཁོ་གཉིས་ཁ་སྦྱར་བྱས་ནས་ཡུམ་གྱི་ངོས་དེ་དམར་པོ་ཡབ་ཀྱི་ངོས་དེ་དཀར་པོ་ཡིན་པའི་ཐིག་ལེ་གཅིག་ཡབ་ཡུམ་གྱི་རྩ་འཕྲད་མཚམས་ལ་ཡོད་པའི་མོས་པ་བྱས། འོ་དེ་སྒོམ་དགོས་རེད་ད། དེ་ལ་བའི་རང་སེམས་ཞུགས་པ་ནང་བཞིན་བསྒོམས་ནས་དེ་བསྒོམས་པ་ལ་བརྟེན་ནས་བདེ་སྟོང་གི་ཡེ་ཤེས་སྐྱེ་བ། རླུང་དབུ་མར་ཞུགས་གནས་ཐིམ་པའི་རྟགས་སུ་བསྒོམ། ཞུགས་པའི་གནས་ལ་རྟགས་ལ་སྣ་བུག་གི་རྒྱུ་བ་ཞལ་གསུམ། གནས་པའི་རྟགས་ལ་སྣ་བུག་གི་རྒྱུ་བ་ལོག་པ། ཐིམ་པའི་རྟགས་ལ་ས་ཆུ་ལ་ཐིམ་པ་ནས་འོད་གསལ་གྱི་བར། འོད་གསལ་དེ་ལས་ཨ་ནི་ཕྱི་རོལ་དུ་ལོངས་སྐུ་ཧེ་རུ་ཀ་དཀར་པོ། ལོངས་སྐུ་བྱས། དེ་ཡང་སྤྱི་བོ་སྤྲུལ་སྐུ་བྱས་ཚུར་ཧེ་རུ་ཀ། རང་གི་ཕུང་པོ་གཉིས་པ་ཧེ་རུ་ཀ་གསལ་བ་སྤྱི་བོ་ནས་ཞུགས་ཐུན་མཚམས་ཀྱི་དགེ་སྦྱོར་བྱུང་ཡ་བྱས། འོ་གཅིག་རྫོགས་པ་རེད་ཡ། So then what happened is that after སྐུ་གསུམ་ལམ་ཁྱེར་ཁོ་རང་བསྐོར་རྒྱུ་རེད། གང་ག་རྫོགས་རིམ་ལྟེ་བ་དེ་སྐུ་གསུམ་ལམ་ཁྱེར་དངོས་དེ་རེད། བསྐྱེད་རིམ་དེ་དང་རྗེས་མཐུན་དགོངས་ནས་ཁོ་སྨིན་བྱེད་བྱེད་དགོས་རེད། ངས་བཤད་ཡ་དེ་དྭགས་པོ་རྫོགས་རིམ་གྱི་དཔེ་ཆ་རེད་འདི། གཅིག་པཎ་ཆེན་རྫོགས་རིམ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་རྫོགས་རིམ་དཀར་ཆག་མ་དེ། དེ་ནང་ལ་འདི་གསུངས་ཡོད་ཡིན་པ་རེད། དམ་ཚིག་གི་ཕྱག་རྒྱ་སྔོན་ལ་གསུངས་ཡོད་ཡིན་པ་འདྲ། འདི་ལས་རྒྱ་སྔོན་ལ་བཤད་འདུག་ཨང་། དེ་བཤད་ཡ་དེ་འདི་ཡིན་ས་ད་འདི། དྲིལ་བུ་ལུས་དཀྱིལ་གྱི་རྫོགས་རིམ་གཞན་དུ་དང་པོ་དམ་ཚིག་གི་ཕྱག་རྒྱའམ་ཡེ་ཤེས་ཀྱི་ཕྱག་རྒྱ་དུ་བརྗོད་ཤེས། དམ་ཚིག་གི་ཕྱག་རྒྱ་དང་ཡེ་ཤེས་ཀྱི་ཕྱག་རྒྱ་གཅིག་པ་རེད། ཕྱག་རྒྱ་བཞི་ཡི་ནང་གི་གཅིག་པ་རེད་བ། བྱས་ཙང་དེ་སྔོན་ལ་བཤད། དེ་ནི་ལས་རྒྱ་དུ་བརྗོད་དུ་བཤད་འདུག་བཤད་འདུག་ཀྱང་པཎ་ཆེན་ཐམས་ཅད་མཁྱེན་པའི་རྫོགས་རིམ་དཀར་ཆག་མ་ཐོག་མར་ལས་རྒྱ་བ་རེད། ཡན་པ་ཚུན་བཤད་འདུག་པཎ་ཆེན་གྱི་གདངས་ལ་ཐོག་མར་ལས་རྒྱ་བཤད་འདུག་ད་འདིའི་ལས་ཀྱི་ཕྱག་རྒྱ་ཟེར་ཡ་དེ་ཐ་མལ་པའི་བུད་མེད་རང་རེད་བ། ལས་རྒྱ་བརྗོད་ཚུལ་བཤད་འདུག་སྔོན་དུ་སོང་ནས་འདི་ལས་ད་ག་བཤད་པ་ཡིན། དེ་བཤད་དགོས་ཡ་ག་རེ་རེད་ཟེར་ན་རླུང་སེམས་དབུ་མར་འཇུག་པ་ལ་ལས་སླ་ཤོས་མཆོག་ཏུ་གྱུར་པ་དེ་དེ་རེད་ཤག་རྗེ་བླ་མའི་ལཱུ་ཡི་པའི་རྫོགས་རིམ་དངོས་གྲུབ་སྙེ་མ་ནང་ལ་དངོས་གྲུབ་སྙེ་མ་ཟེར་མཁན་ལཱུ་ཡི་པའི་རྫོགས་རིམ་རེད། རྗེ་རིན་པོ་ཆེ་གསུང་དེ་རེད། བདེ་མཆོག་ལཱུ་ཡི་པའི་རྫོགས་རིམ་རེད། དེ་ནང་ལ་ཡང་འདི་གསུངས་འདུག་གསུངས། དེ་ན་ལྷན་སྐྱེས་ཀྱི་བདེ་ཆེན་འདྲེན་པ་ལ་ཐབས་མང་དུ་ཡོད་ཀྱང་ལས་དང་པོའི་སྐབས་སུ་རང་གི་ལུས་ལ་དམིགས་ནས་བསྒོམ་པ་སོགས་ལྷན་སྐྱེས་མཚོན་མི་ནུས་པའི་ཚེ་ཕོ་ཉ་མོ་མཚན་ཉིད་ཚང་བ་ལས་མཚོན་དགོས་གསུངས་ཡོད། ཇི་ལྟར་ཕོ་ཉ་མོ་མཚན་ཉིད་ཚང་བ་ལས་རྒྱ་རེད། དེ་ལས་མཚོན་པ་སྔོན་དུ་སོང་ན་རང་གི་ལུས་ལ་གནད་དུ་བསྣུན་པའི་རྣལ་འབྱོར་བསྒོམས་པས་སྲོག་བདུད་དུ་གཅོད་པ་ལ་བརྟེན་ལྷན་སྐྱེས་སྐྱེ་སླ་ཞིང་། དེ་ལྟར་བྱེད་ནུས་པ་ནི་ཀྱང་ཕྱིའི་རྐྱེན་ཕོ་ཉ་མོ་མཚན་ཉིད་ཚང་བ་ལ་བརྟེན་ན། ལམ་ཕྱིར་མྱུར་བར་འགྱུར་གྱི་གཞན་དུ་མིན་པས་ཐབས་དེ་གཙོ་བོ་ཡིན་ཏེ་གསུངས། ད་འོ་དེ་གསུངས་འདུག་བྱས་ཙང་ངས་ལས་རྒྱ་སྔོན་ལ་བཤད་ཡ་དེ་ཡིན་གསུངས་པ་རེད། ད་ལས་རྒྱ་དེ་ཚར་བ་བྱས། ད་དང་རྒྱ་ཟེར་ནི་འདྲ་ཡེ་ཤེས་ཕྱག་རྒྱ་ཟེར་ནི་འདྲ་དེ་ཡང་ལས་རྒྱ་དང་གཅིག་པ་རེད། པའི་ཕྱག་རྒྱ་ལས་རྒྱ་ཡེ་ཤེས་བསྒོམ་པའི་ཕྱག་རྒྱ་ཡིན་པའི་ཁྱད་པར་མ་གཏོགས་ལས་ཀྱི་ཕྱག་རྒྱ་བསྟེན་ལུགས་དང་འདྲ་འདྲ་གསང་གནས་པའི་བྱིན་གྱིས་བརླབས་གནས་ཀྱི་སྔགས་འཁོར་བཀོད་བྱས་ཡ་དེ་དུས་རྒྱུན་དེ་དང་གཅིག་པ་རེད། ལས་རྒྱ་མ་རྙེད་ནའི་འདྲ་རྙེད་ན་ཡང་ལས་རྒྱ་དངོས་སུ་བསྟེན་མི་ནུས་པ་རུ་དེ་འདྲ་ཡིན་ན་ནི་ཡེ་ཤེས་ཕྱག་རྒྱ་ལ་བསྟེན་དགོས། དེ་བསྟེན་པའི་སྐབས་ལ་པའི་ཡེ་ཤེས་ཕྱག་རྒྱ་བསྒོམ་པ་ཙམ་མ་གཏོགས་ལས་རྒྱ་དེ་གཅིག་པ། ལས་རྒྱ་གི་པའི་ཕ་གིའི་ཆགས་པའི་རྣལ་འབྱོར་སྒྱུ་རྩལ་60ལ་སོགས་པ་ཡང་ཡེ་ཤེས་ཕྱག་རྒྱ་ལས་པའི་སོ་སོའི་སྲས་གང་སྟབས་ཐུབ་ཐུབ་འདྲ་པོ་བྱས་ནས་དགའ་བ་སྐྱེ་བའི་ཐབས་སྒོ་རྣམ་པ་སྣ་ཚོགས་ནས་བྱེད་དགོས་ཡ་དེ། བདེ་བ་ནི་འདི་ལམ་གྱི་སྲོག་ལྟ་བུ་ཡིན་ཙང་དེ་རེད། དངོས་སུ་བསྟན་པ་དང་འདྲ་བའི་དམིགས་པ་ལ་འདི་དང་བདེ་ཆེན་འདྲེན་ཚུལ་དལ་བུས་དལ་བུས་ཡིད་ལ་བྱ་བར་གསུངས་ས། ད་ལས་རྒྱ་དངོས་སུ་བསྟན་ན་རྩ་འཚོལ་ལུགས་དང་རྩ་ཁ་ཕྱེ་བ་སོགས་ཁ་ཁ་རེད། ཡེ་ཤེས་ཕྱག་རྒྱ་ལ་རྩ་བཙལ་དགོས་མ་རྩ་ཁ་ཕྱེ་དགོས་མ་རེད། དེ་རེད། So the བཤད་མོ་བ་བྱེད་ཡ། ཆོས་ཀྱི་ཕྱག་རྒྱ་ཟེར་ཡ་དེ། གཞན་པ་གང་ཡང་ཡོད་མ་རེད། ཆོས་ཀྱི་ཕྱག་རྒྱ་ཟེར་ཡ་འདི་སྤྱིར་བཏང་ནི་ཕྱག་རྒྱ་ཕྱག་རྒྱ་སྟོང་ཉིད་རེད། སྟོང་ཉིད་སྒོམ་དུས་བདེ་བ་ཆེན་པོ་འདྲིས་འགྲོ་ཞིང་། ཕྱག་རྒྱ་བསྟེན་པ་ལས་སྟོང་པ་ཉིད་སྒོམ་ནུས་པའི་བདེ་བ་ཆེ་ཡ་ཡོད་རེད། ཕར་ཚུར་སོང་ན། དེ་ཡིན་ཙང་སྟོང་པ་ཉིད་ལ་རིལ་མ་གི་མིང་བཏགས་གི་རེད། ཆོས་ཀྱི་ཕྱག་རྒྱ་གཙོ་བོ་སྟོང་ཉིད་རེད། ཡིན་ནའི་འདི་ལ་ཕྱག་རྒྱ་བཞི་ཡི་ནང་གི་ཆོས་ཀྱི་ཕྱག་རྒྱ་སྒོམ་ཚུལ་ཅིག་བཤད་གི་རེད། ཆོས་ཀྱི་ཕྱག་རྒྱ་སྒོམ་ཡ་དེ་ལ་ཡེ་ཤེས་ཕྱག་རྒྱ་དུ་བརྗོད་ཡབ་ཡུམ་གྱི་རྟགས་ཕྲེང་མཛངས་ནོར་བུའི་ནང་དུ་ཐིག་ལེ་དཀར་དམར་གའུ་ཁུ་ཁྱུད་ཀྱི་ཚུལ་དུ་ཡོད་པ་ད་གིན་བཤད་ཡ་དེ་ག་སྒོམ། དེའི་ནང་ལ་རྡོ་རྗེ་རྨ་བྱ། རྡོ་རྗེ་རྩེ་གཅིག་པ་རྨ་བྱ་དབུས་སྦོམ་པོ་རྩེ་མོ་རྩ་རྩེ་ཡི་ཕྲ་བོ་གཅིག་སྒོམ་རྒྱུ་ཡོད་པ་དེ་གི་འོ་དེ་རང་རེད། དེ་ལ་སེམས་དམིགས་པ་རྩེ་གཅིག་ཏུ་གཏད། དེ་ལ་དམིགས་པ་གཏད་ནས་ཨ་ནི་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱེད་པའི་རྟགས་སུ་ཡོང་བའི་དམིགས་པ་བྱེད་རྒྱུ་རེད། ཡིན་ནའི་དེ་ལ་སྣོན་མ་ག་རེ་དགོས་པ་རེད་ཟེར་ན། སྣོན་མ་འདྲ་པོ་དེ་བདེ་བ་སྐྱེ་བའི་ཐབས་དེ་ལ་ཡེ་ཤེས་ཀྱི་ཕྱག་རྒྱ་ཡང་བས་རང་གིས་བསྒོམས་པའི་ཡེ་ཤེས་ཀྱི་ཕྱག་རྒྱ་དེ་བས་རང་བཞིན་བས་བཟང་བ་མཛེས་པ་པདྨ་མཚན་ཉིད་དྲུག་དང་ལྡན་པ། ཡང་འོ་བྱེད་པ་ལ་སོགས་ལུས་ཀྱི་ཁྱད་པར། འོ་དེ་འདྲ་གི་བདེ་བ་སྐྱེ་བའི་རྗེས་ཆགས་ཀྱི་རྣལ་འབྱོར་དེ་ཚོ་ག་ལེ་ག་ལེ་བསམ་བློ་གཏོང་བས། དྲན་པར་བྱས་ནས་བདེ་སྟོང་བྱས་ནས་བདེ་བ་སྐྱེ་བའི་ཐབས་བྱེད་དགོས་གསུངས་པ་དེ་ཡེ་ཤེས་ཕྱག་རྒྱ་མའི་ཆོས་ཀྱི་ཕྱག་རྒྱ་དེ་རེད། ད་ཡེ་ཤེས་ཕྱག་རྒྱ་དང་ཚིག་གི་ཕྱག་རྒྱ་དེ་གི་དང་གཅིག་པ་རེད། ད་ཕྱག་རྒྱ་ཆེན་པོ་ཟེར་མཁན་དེ། ལོགས་སུ་གང་ཡོད་མ་རེད། ད་ལྟའི་ཡབ་ཡུམ་གྱི་རྟགས་ཀྱི་རྡོ་རྗེ་ཕྲེང་མཛེས་ལ་རྡོ་རྗེ་རྨ་བྱ་རྩེ་གཅིག་པ་ལ་དམིགས་པ་གཏད་པ་ལ་བརྟེན་ནས་བདེ་བ་ཆེན་པོ་སྐྱེ། བདེ་བ་དེ་སྟོང་ཉིད་ཡུལ་དུ་ངེས་པའི་བདེ་སྟོང་དབྱེར་མེད་སྦྱོར་བ་དེ་རང་རེད་མ་གཏོགས་དེ་ལ་ཕྱག་རྒྱ་ཆེན་པོ་མིང་བཏགས་ནས། ཨ་ནི། རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱེད་པ་ཅིག་སེལ་བའི་སྐོར་ན་མི་རེད། ཉམས་ལེན་ནང་ལ་སྔར་ལྟར་བྱེད་རྒྱུ་ཡིན་གསུང་ཡ་ཅིག་མ་གཏོགས་གང་ཡོད་མ་རེད། དངོས་གཞི་སྒོམ་ཡག་དེ་ལ་གསང་གནས་ཀྱི་རྩ་འཁོར་ཆུང་བ་རྩ་འདབ་བརྒྱད་ཡོད་མཁན་གྱི་ནོར་བུའི་དབུས་ཀྱི་རྩ་འདབ་ཆུང་བའི་དབུས་སུ་རྡོ་རྗེ་རྨ་བྱ་རྩེ་གཅིག་པ་དེ་ལ་དམིགས་པ་གཏད་ནས་ཨ་ནི་དགའ་བཞི་དྲངས། སྟོང་ཉིད་སྒོམ། བདེ་སྟོང་དབྱེར་མེད་སྒོམ་ཡག་དེ་རང་རེད། དེ་བསྒོམས་ནས་ཕྱག་རྒྱ་ཆེན་པོ་ཟེར་དགོས་ཡག་དེ་འགྲེལ་གསུངས་པའི་སྐོར་དུ་སྟོང་ཉིད་བསྒོམས་ནས་བདེ་སྟོང་བདེ་ཆེན་སྐྱེ་ཡག་དེ་དོན་དག་དེ་རེད། མཆོག་ཏུ་གྱུར་པ་དེ་སྟོང་ཉིད་རེད་ཕྱག་རྒྱ་གི་ནང་ནས། དེ་ཡིན་ཙང་དབང་གནང་ཚར་ནས་འདི་ནི་རང་ཉིད་མཛེས་མ་སྟེ། ཕྱི་རོལ་ཡུལ་ནི་སྤངས་པའོ། ཐབས་འདི་བོར་ནས་གཞན་གྱི། འདི་ལས་གཞན་པའི་ཐབས་ཀྱིས། སངས་རྒྱས་མེད། རིག་མའི་བརྟུལ་ཞུགས་སྤྱོད་ཅིག་པོ། བརྟུལ་ཞུགས་རྣམས་ཀྱི་བླ་མའི་བླ། སྟོང་པ་ཉིད་དེ་ཁོ་ན་ཉིད་ལ་དམིགས་པ་ཉིད་ཀྱིས་བདེ་སྟོང་སྐྱེ་བའི། རིག་མའི་བརྟུལ་ཞུགས་དེ་བོར་ནས། ཐབས་གཞན་གྱིས་མཚམས་མི་སྦྱར་བའི་བརྟུལ་ཞུགས་དེ་སྤྱོད་ཅིག་དེ་ནི་བརྟུལ་ཞུགས་རྣམས་ཀྱི་བླ་མའི་ཡང་། གོང་མའི་ཡང་གོང་མར་གྱུར་པ་ཡིན་ནོ་གསུང་ཡག་གི་རིག་མའི་བརྟུལ་ཞུགས་སྦྱིན་ཡག་དེ་སྟོང་པ་ཉིད་བྱས་པ་རེད་དེ་རེད། དེ་ཡིན་ཙང་ཆོས་ཀྱི་ཕྱག་རྒྱ་མ་ཟད་ཕྱག་རྒྱ་ཆེན་པོ་ཟེར་ཡག་སྟོང་ཉིད་ལ་གོ་དགོས་རེད། དུས་རྒྱུན་ང་ཚོ་ཕྱག་རྒྱ་ཆེན་པོ་ཡང་སྟོང་ཉིད་ལ་གོ་དགོས་རེད། ཕྱག་རྒྱ་ཆེན་པོ་དགའ་ལྡན་བཀའ་སྲོལ་ཕྱག་རྒྱ་ཆེན་པོ་ཡང་སྟོང་ཉིད་ལ་གོ་དགོས་རེད། ཕྱག་འཚལ་ལོ་ཕྱག་ཆེན་རྫོགས་ཆེན་ཕྱག་ཡང་སྟོང་ཉིད་ལ་གོ་དགོས་རེད། ཕྱག་འཚལ་ལོ་ཟེར་ཡག་ཕྱག་དེ། དེ་རེད། སྤྱིར་བཏང་ཕྱག་རྒྱ་ཕྱག་རྒྱ་ཟེར་ཡག་དེ་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་གཙོ་བོ་སྟོང་ཉིད་རེད། མ་གཞི་བཞི་ཡོད་རེད། སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡོད་རེད། ང་རང་ཚོ་སངས་རྒྱས་ཀྱི་ཉན་ཐོས་ཚོ་གི་སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལག་ལེན་ལ་བཀལ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་སེམས་ལ་སྒོམ་དགོས་རེད། ཨ་ནི་སངས་རྒྱས་ཀྱི་དམ་ཕྲུག་ལ་བརྩི་གི་ཡོད་རེད། ཕྱག་རྒྱ་ཟེར་དུས་དམ་ཕྲུག་རབ་ཅིག་གི་མིང་རེད། ད་འདི་ཡན་ཆད་ཀྱི་འདི་རེད། ཨོ་ད་ཛ་ལན་དྷ་རའི་རིམ་པ་འགོ་སླེབས་སོང་ད། ད་དང་པོ་བདག་བྱིན་རླབས་ཀྱི་རིམ་པ། གཉིས་པ། འདི་རེད། ཛ་ལན་དྷ་རའི་རིམ་པ། གསུམ་པ་ནོར་བུ་ངེས་པའི་རིམ་པ། མ་ཟད་ད། སྣ་ཚོགས་རྡོ་རྗེའི་རིམ་པ། གསུམ་པ་ནོར་བུ་ངེས་པའི་རིམ་པ། ཚར་རེ་རེད་ད། ད་ཛ་ལན་དྷ་རའི་རིམ་པ་དང་བསམ་མི་ཁྱབ་ཀྱི་རིམ་པ་གཉིས་རེད། དེ་གཉིས་ད་དུང་བཤད་ཆབ་གསང་ཅིག་བཏང་།